ཡ། དེ་རིང་རྩེ་གཞུང་སྨན་ལྗོངས་ཕྱུག་མོ་སྲིད་པ་གཏམ་གི་ཕ་ས་འདིར་འཛོམས་ནོ་གི་འདིར་བཞུགས་གི་འགོ་ཁྲིད་རྣམ་པ་ར་དཔྱད་འདེམས་པ་རྣམ་པ། དེ་བཞིན་དུ་ཕྱོགས་སོ་སོ་ནས་ཡོང་ནོ་གི་ལྟད་མོ་བ་ར་འགྲན་ཞུགས་པ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། རེད། དུས་ད་ལྟ་ཁྱེད་རྣམ་པ་ཁྲ་ཆུང་མྱིག་གི་དགའ་སྟོན་ར་དར་ལུང་རྣ་བའི་གསོས་སུ་འགྱོ་བཞིན་པ་འདི་ཡིན་ན། མཚོ་སྔོན་ཞིང་ཆེན་རྒྱང་སྒྲོག་བརྙན་འཕྲིན་ཅུས་ར་མཚོ་སྔོན་ཞིང་ཆེན་རྒྱང་སྒྲོག་བརྙན་འཕྲིན་ཁང་། རྩེ་ཁོག་རྫོང་ཏང་ཨུ་ར་རྫོང་མི་དམངས་སྲིད་གཞུང་བཅས་ཀྱིས་གཙོ་སྒྲུབ་ར། མཚོ་སྔོན་ཞིང་ཆེན་གློག་བརྙན་འཕྲིན་བརྒྱུད་འཕྲིན་ལྟེ་གནས། མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་བོད་སྐད་རླུང་འཕྲིན། མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་ཁང་། རྩེ་ཁོག་རྫོང་སྲིད་པ་རྒད་པོའི་སྲོལ་རྒྱུན་རིག་གནས་དར་སྤེལ་ཚད་ཡོད་ཀུང་སི་བཅས་ཀྱིས་འགན་སྒྲུབ་བྱས་ནོ་གི་བོད་ཀྱི་སྲིད་པ་རྒད་པོ་གཏམ་དཔེ་གདན་ཞུའི་འགྲན་བསྡུར་གྱི་སྐབས་གཉིས་པ་གི་ཐོག་མའི་འགྲན་བསྡུར་གྱི་ཐད་གཏོང་གི་ཡུལ་དངོས་ཡིན། རེད་ཡ། འདིར་བཞུགས་སྐུ་མགྲོན་རྣམ་པ། དེ་རིང་ཨ་གསུམ་དུས་གསུམ་ཐོག་གཏུག་གི་དུས་གསུམ་སངས་རྒྱས་དབུ་ཐུག་གི་ཉི་མ་འདི། དཔའ་བོ་ལྕགས་ནག་གི་ཐོ་འདྲ་འདྲ། མཁས་རྨ་བྱ་གི་སྒྲོ་འདྲ་འདྲ་རིག་ག་ཁ་ཞག་གཅིག་གི་ཁུ་ཞག་བདེ་མོ་ཡོད་གི། འུ་ཟོ་བཤད་སུ་ཟིག་ར་གཏམ་བཤད་ན་སྐལ་བའི་མགོ་ནས་བཤད་དགོས་ར། ཆོས་འདོན་ན་རྒྱ་གར་སྐད་ནས་འདོན་དགོས་ཟེར་ར། དེ་ན་དེ་རིང་ང་ཆོས་རྒྱ་གར་སྐད་དེ་མགོ་ནས་འཛིན་ན་ཤུ་རུ་རེ་ཟིག་བཤད་ལ། རྡོ་རྗེ་སིལ་བུའི་ཡོལ་ནས་འཛིན་ན་སིལ་ལེ་ཟིག་གཡུག་ག་དེ་རིང་གི་འགྲན་བསྡུར་གོ་རིམ་དེ་དངོས་སུ་ཞུགས་རྒྱུ་ཡིན། ཨོ་ཡ། འུ་ཆོས་དེ་རིང་ཡང་སྲིད་པ་ཆགས་ཀྱི་ལོ་རྒྱུས་བཤད་ན། འཇིག་རྟེན་གཏམ་གྱི་མགོ་ཁུངས་བཤད་ན། རྟ་ཅོ་རིའི་རྔ་མ་འདི་བྲིས་ཟིག་ར། བུ་ཆ་རང་སོ་བ་འཇོག་རེས་ཟིག་བུ་ཆ་རང་ར་ཁ་སུ་བསྟན་འདྲ། རྟ་འདོ་མགོ་འཕང་སུ་མཐོ། གཏམ་བཤད་ཀྱི་ཁ་ལྕེ་སུ་བདེ་ཞིག་ལྟ་དགོས་ག་རེད། དེས་ན་གཞུག་ནས་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་ཡིན་ན། དེ་རིང་གི་འགྲན་ཞུགས་ཨང་རྟགས་25བ། མཚོ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་ལྷ་དཔལ་བཀྲ། འགྲན་ཞུགས་ཨང་རྟགས་26པ། མཚོ་བྱང་འགྲན་ཁུལ་གྱི་འགྲན་ཞུགས་པ་ལྷ་ཐར་འབུམ་གཉིས་ཀ་རེད། རྣམ་པ་གཉིས་ཀ་ཡར་ཡོང་ངས་བརྗོད་གཞི་འདེམས་རོགས། ཡ། ཁྱེད་གཉིས་ཀ་བདེ་མོ་ཡིན་ན། རེད། ཁྱེད་གཉིས་ཀས་དེ་རིང་གི་བརྗོད་གཞི། རང་གཉིས་ཀ་རང་ཐད་ཡིན། འདིའི་ནང་ང་ནས་བྱ་རྒྱུ་ཡིན་ན། ཡང་ན་བརྒྱུད་འཕེན་རྒྱུ་ཡིན། ཡ། ཡ། དེ་ན་འདེམས་རོགས། ཡ། རེད། ཁིར་གཉིས་ཀྱིས་འདེམས་ནོ་གི་བརྗོད་གཞི་ཡིན་ན་ཁྲིམས་མཐུན་གྱི་བུ་ལོན་མ་སྤྲོད་པའི་གྱོད་དཔེ་ཟིག་རེད། དང་ཐོག་ཡིན་གྱི་ན་ཁིར་གི་སྒོར་མོ་སྐྱི་གོ་ནས་སྐབས་སུ་ཁྲིམས་དང་མཐུན་པ་གི་སྒོ་ནས་ཧར་ཚུར་སྒོར་མོ་སྐྱིས་བཏང་ཟིག་ར། རྗེས་ནས་འདི་གྱོད་གི་ལོག་སོང་ནོ་འདི་མོ་གྱོད་དཔེ་ཟིག་རེད། དེ་གི་ཨང་རྟགས་སྔོན་མ་རྒྱུ་བདག་དང་ཨང་རྟགས་རྗེས་མ་འདི་བཏོན་པ་རེད། དེས་ན་གཞུག་ནས་འགྲན་ཞུགས་ཨང་རྟགས་27པ་ཀན་ལྷོ་གི་ཡང་སང་ར། འགྲན་ཞུགས་ཨང་རྟགས་28པ་མགོ་ལོག་གི་དགའ་ཡ་ཅོ་རི་གཉིས་ཀ་ཡར་ཡོང་ངས་གར་སྟེགས་སྟེང་ནས་འདི་བརྗོད་གཞི་འདེམས་འཕེན་རོགས། ཡ། ཁྱེད་གཉིས་ཀྱི་བརྗོད་གཞི་སྒོ་གསུམ་ངོ་ནས་འདེམས་རྒྱུ་ན་རྒྱུན་ལེན་གྱིས། ཡ། རེད། ཁིར་གཉིས་ཀྱིས་འདེམས་ནོ་གི་བརྗོད་གཞི་ཡིན་ན་འགྲིམ་འགྲུལ་ཆག་སྒོ་དང་འབྲེལ་བའི་གྱོད་དཔེ་ཟིག་རེད། ཨང་རྟགས་སྔོན་མ་འདི་དག་གོ་རྨས་སྐྱོན་ཕོག་ཡུལ་ར། ཨང་རྟགས་རྗེས་མ་འདི་དག་གོ་ཆག་སྒོ་བཟོ་མཁན་རེད། ཡ། དེས་ན་རྣམ་པ་གཉིས་ཀ་ཕྱིར་ཕེབས་རོགས། ཡ། ད་ལྟ་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་དངོས་སུ་འགོ་བརྩམས་ན་ཆོག་གི། ཡ་ཡ་ཡ། ད་ལྟ་ནི་ཨ་བོ་ཚིག་ཀ་གཏོང་ཆོག་ཡོང་མ་ནི་ཁ་མཆུ་ལ་ར་ལ་ལོ་ལོ་ཆ་ལ་ཡོད་དུ་ཟེར་གྱི་ལ། ད་བྲག་མར་དེ་ལ་ང་བྲག་གར་དེ་ནི་ལ། ང་སྔ་མོ་རང་ང་ནི་གི་ན་ངའི་ཁ་ནི་ག་ཉེ་ཐོག་ག་གཉིས་ལོ་ནི། ངའི་ཁ་ནི་གི་ཆ་ཐོག་ག་ལྔ་ལོ་ནི། ངའི་ཨ་མོ་སྐོར་གི་ལོ་གི་ཤ་ལུ་གི་བརྒྱ་གི་བཏང་ནི། ངའི་ཨ་ཁྲག་རྩ་འཕྲོག་རྩ་གི་གཏོང་ལོ། ད་ནི་ཕོང་རྩ་སྐྱེ་ས་གི་ལོ་གི། འོ་ཡ། ངའི་ཁ་ནི་ག་སིག་གི་མི་ཟ་ནི་སིག་གི་མི་འཐུང་ནི། ཅང་མི་འདྲ་ལྷ་རྩི་ཅུང་འདྲ་འདྲ། གཞན་མི་འདྲ་རྒྱ་ཡི་ཁང་འདྲ་འདྲ། ཨ་ཁུ་ཆ་ཡག་རྫ་འདྲ་འདྲ། ཧ་ན་ལུང་ངོ་ར་འདྲ་འདྲ། ང་རྩ་གི་འདྲ་འདྲ་ཤར་རྒྱུ། ང་རྩ་ཐུང་འདྲ་འདྲ་སྒྲིག་རྒྱུ་ཡོད། ངའི་ཁ་ནི་ཡ་ཡིན་གྱི་ན། ཉེ་ཐོག་ཉི་མོ་འགའ་མ་མྱོང་། ད་ཐོག་བ་མ་ཆག་མ་མྱོང་ནི། ངའི་ཡ་ཡིན་གྱི་ན་བོད་ཀྱི་ཉེ་རབས་ས་གསུམ་ཡིན་འདྲ། ད་འདི་ཨ་དང་གི་ཆད་ཡིན་གི་ཚིག་ཟིག་སོང་ན། ཨོ་ད་བྲག་དམར་འདི་ཨ་དང་གི་ཡིན་གྱི་ན། ཁོ་ཡིན་གྱི་ན་ལྷ་ཐར་འབུམ་གི། ཨོ་ཁོ་ཡིན་གྱི་ན། སྒོར་མོ་ཁྲི་ལ་ཚེ་ཐམ་པ་ཁོ་གོ་གོ། ཁོ་འདི་དུ་ཀུན་ཏན་ཡིན་གྱི་ན། ཁྱོད་མ་ཁྲིད་ན། ཨ་ཡི་ཁྲིད་གི་ཡི་གེ་ནག་གི་དེ། ཨ་ཡི་ཡིན་གྱི་ན་ནང་གི་འདི་ཅག་མ་ཐུབ་ཟེར་ཞིག་གཏང་ཨ་གི་དང་། ཁྱེད་ཁྱོད་ཡིན་གྱི་ན་བོད་མི་འཇའ་དེ་དེ། ང་ཆུ་ཆ་གི་ཚིག་འདུག་ཡ། ང་གཏང་པི་ག་ཅིག་འདུག་ཡ། ཨོ་ལེ། ང་དེ་ནས་ང་སྐད་ང་ཆ་གི་གི་དུ་ན་ད། ང་དྲིན་ཆེ་ན་དྲིན་ལོག་གི་ཡ། ང་ལ་ཏོག་ཁ་ཡི་གི་ཡ། ཁྱོད་ང་ཆེ་བཏང་ནི་མི་འདུག་གི་ཡ། འདུག་གོ་མོ་བཏང་ནི་མི་འདུག་གི་ཡ། ང་ལྟ་གི་ཡ་མི་འདུག་གི་ལ་མ་འདུག་གི་ཡ། ང་ཉི་ཧ་ཙི་མ་མི་འདུག་གི་ཚུལ་ད་གི་ཡ། ང་ལྟ་གི་མགོ་གཙོ་ལོག་ད་གི་ཡ། ང་མགོ་མཐོ་ལོག་ད་གི་ཡ། ང་ཡོང་གི་དོན་ལ་ཐོག་མི་འདུག་གི་ཡ། ས་ཐོག་གི་དོན་ལ་ཡོག་མི་འདུག་གི་ཡ། འདི་ལྟ་ཡིན་གྱི་ན་ང་། སྒོར་མོ་ཁྲི་ལ་ཚེ་ཐམ་པ། ཚེ་རིང་སོང་དེ་ལས་ལྟ་ཡིན་གྱི་ན་ང་རྒྱ་ཡིག་བསགས་གཏོང་རྒྱུ་ཡོད། ང་འོ་ཡང་ན་མ་བཤད་རྒྱུ་ཡོད། ད་ང་ཡིན་གྱི་ན་ང་དེ་ལུག་ཀ་ཡིན་ཡོད། ང་ཚིག་དེ་ཆ་ལ་སྦྱོང་དགོས་ནས། ངས་ཆ་ཚང་གི་ཆ་ལ་གང་སེམས་མ་འདོར་རྒྱ་ནས། ངས་ཆ་ཚང་ད་དྲི་ག་གསོན་དེ་མི་ཡ། ད་དེ་ང་མི་ ང་ཨ་བོ་ནོ་འདི་ང་ལྟ་བུ་དགོང་ང་དེ་ང་ས་སྟོང་གི་ལ་འཁོར་གོ་ནི་ང་ཡ་སྐྱོང་ལ་ང་འོང་གོ་ནི། ངི་ཁ་གི་སྒོ་ངོ་རྒྱུ་ཡིན་འདི་ང་ལྟ་བུ་རྒྱུ་གི་ཐུ་ས་ཡ་ནི་ངི་མགོ་པང་ཁ་གི་སྐྱོང་འདི་ང་ལྟ་བུ་སྐྱོང་གི་ཐུ་འདི། ཁྱི་ང་ཅིག་ས་གི་ཅིག་ཁ་གི་སྐྱོང་འདི་གི་ཅིག་རྒྱ་ཐི་ལ་ཅིག་ནི་གི་ར་ཐི། འོ་ལེ། ཨ་ནི་རེ་ཚོགས་ཚོགས་ཡིན་ན། ང་ཤི་ཤ་གི་ཚིག་དགོས་ཡ། ང་སྟག་པའི་གི་རིགས་དགོས་ཡ། ཁྱེད་དེ་རིང་ན་སྐད་ཆ་ནི་ཅི་ནག་གི་ཅི་མི་དང་ང་འདི་འོ་ཏོང་གི་སི་ཡི་དང་ནི་དེ་རེད་ད། ཁྱོད་ཀ་མི་ཧྲང་བ་ཀ་ལོག་ཡིན་ནོ་ཡ། ཁྱོད་ཡ་མི་ཧྲང་བ་ཡུལ་ལོག་ཐོང་ཡ། ཁྱོད་ས་གི་ཟིག་ཁྲག་ཅིག་ཏེ་ཡ། ཁྱོད་འཇུག་གི་ཟིག་ཇ་ཅིག་ཏེ་ཡ། ཨ་ནི་ང་ཚོགས་ཚོགས་ཅིག་གི་ལ་ཀྲི་གི་ཡི་གི་ཡ་ནང་གི་འདུག་ཐི་ཡོད་ཡ། ཀྲི་གི་ཡི་གི་ནག་ཤ་ལ་ཚེ་ཡིན་ཡ། ནང་གི་འདུག་ཅག་མ་ཤ་ལ་ཡིན་ས་འདི་མོ་ནི་ད། ཨ་ཅག་ཚོ་ཤ་ཨ་རོ་སྐྱེ་པོ་ན་མ་ཁྲ་པ། ཨ་ཅག་ཚོ་ཁྲག་མོ་ཁ་བ་ན་མ་ཧྲ་པ། རང་སེམས་ཚོ་ལ་དུང་འདུག་འདུག་ཡ་ན་ཧྲ། ཤང་གི་ཚང་ཧང་ཁྱུ་ཡ་ན་ཧྲ། ཨོ་ལེ། ཡ་རབས་ཀྱི་ཆུང་པོ་ཧོང་ལ་མ་རབ་པ། མ་རབས་ཀྱི་ཆེན་པོ་ཧོང་ལ་མ་རབ་པ། ཁྱེད་མ་ཤེས་འོང་འདུག་རྒྱུ་ཡོད་ལ། ཁྱེད་དེ་རང་ད་ཧ་ལམ་གོ་བ་ཡོད་དོ། ཁྱེད་ང་ར་ཀིར་ཀིར་ལྟ་ཅིག་སོང་དེ་ནི་ད། ཁྱེད་ངའི་མེ་ལ་ཡོད་དུ་ནི་ངའི་འདི་གའི་ཆོག་ཏུ་ནི་ངའི་ཆོག་སོང་ནོ་སོགས་ཀྱི་དེ་ནི་ད། ངོ་མ་ནག་སོང་གི་ཆ་ནག་ད། ཅི་ས་དེ་ཡི་གོང་བ་ཞུས་དང་ནི་ད། དེ་རང་ང་སྐད་ད་ཁྱེད་ང་བོ་ནི་མི་འཇག་ནི། ཙི་ཁྲག་དང་ཐོན་ནི་ཤ་ལེ་རེད་འདི། ཁོང་ང་མ་སྐད་ཞིག་དེ་ལ། ཨོ་ལེ། འདི་ང་སེམས་ཧ་ལོག་གི་ད་སེ་དེ་ར། འདི་ཚིག་ང་ཚོས་བཏང་ནི་མི་འདུག་ག་རྫོང་རྫོང་གཏོང་ནི་མི་འདུག་གི་ད། འདི་ཡིན་འདི་གི་ལ་ད། དེ་རང་ད་ཟ་བ་རྣམ་པ་འདི་ཧོ་ལ་ད་ང་ཉི་མ་འདྲ་བཤད་ཆོག་ཡ། ང་ཉི་ཚིག་ལོག་པ་ང་ཆོག་ཡ། ཨོ་ལེ། ད་ཁྱེད་ངོ་སྟོང་ག་མོ་ཏོ་ག་སོ་སོ་དེ་གོ་ན་རེད། ཁྱེད་ཤ་ན་ཨོ་ར་འདི་ག་སོ་སོ་དེ་གོ་ན་རེད། ཨོ་ང་སྟོང་རེ་མགོ་རྒྱ་ཏོ་ཅི་ཟིན་ན་རེད། ང་མ་རྒྱ་ཚོ་ཏང་རྐང་ཞིག་འཕེན་རྒྱུ་ཟིན་ན་རེད། ང་ཤར་མར་གྱི་མགོ་ཤི་ཀ་ཡིན་གོ། ང་ཡ་ཅི་མགོ་ཆེན་པོ་ཡིན་གོ། ཨོ་ལེ། ང་སྟོང་མར་གྱི་མགོ་རྒྱ་ཏོ་ནི་ང་རྐང་ཐེ་ཅི་མགོ་ཆུ་ཅི་ཕ་ཅི་ཟིན་ན་རེད། ཨོ་ལེ། དེ་ལ་ད་ཨ་ནི་ང་ཕ་ལོང་གི་བོ་ཡོད་དོ་རུ་ཀིར་ཀིར་ལྟ་ཅིག་སོང་ཟིན་ད། ཁྱི་ང་ཚིག་ཧ་མ་ཅན་གོ་ངོ་ཕར་དགོས་ཡ། ཁ་ར་པ་ཅན་གོ་ཐོག་ཅིག་དགོས་ཡ། ཨོ་ལེ་ངས་སྔ་སྔ་མོ་ང་འདི་གྱི་ན་ཨ་ཀ་འདི་ལ་ཉེ་རང་ས་སུ་མི་རུང་། ཨ་ནི་ང་འདི་གྱི་ན་ད་རུ་ཀི་ཤོང་གི་ཉ་མོ་ཡོད་ཡ། ཨོ་ཨ་ཧ་འདི་ཀི་ཤེ་ཧ་ཡོད་ཡ། ངས་ཉི་བ་ཀི་བཟང་ས་རྒྱ་ས་འདི་ད་ངས་ཁྱོད་འདི་ལོ་བ་ཞོག་དང་ལ་ཆོག་གི་འདུག་ལོ་ཡ། ཨོ་ལེ། དེ་ལ་ལ་ཀ་དེ་ག་སྟེ་ཡོང་ན་ད། ཁོ་སེ་ཀ་ཅུ་ཞིག་ཏུ་ཁོ་སེ་ནག་ཅུ་ཞིག་ཀ་ས་ཏུ་ཁོ་ཀ་ཞིག་འོང་ནི་ཆག་གི་མེད་འདྲ་ཟིག་ཡ། ཨོ་ལེ། ཚང་གི་ཀ་འོང་ན་ཏུ་དེ་རི་སོང་ཁྱོད་དུ་ཐབ་གི་མེད་འདྲ་ཟིག་ཡ། འདི་ལྟ་ཡིན་གྱི་ན་ང་། ངས་ང་རུ་ལྟ་བ་ཆེ་གི་ཟེར་ན་ང་ཤི་རུ་དུ་ནི་ཁྲག་གི་འཇའ་ནར་ད། ཁྱོད་ཁོང་ཐོག་བཟའ་ན་འདྲ་ཞིག་བལྟས་ན་ཆི་མོ་ཟིག་ད་འདི། འདི་ཤ་ལོག་ཤི་བ་རེད། འདི་ཤ་ཤི་ལོག་ཤི་བ་རེད་འདི། ང་འོ་ཚིག་ཀ་ཐོན་ཅན་ང་མ་ནི་ཁམས་ཅན་ར་ལུག་ལོ། ང་ཚིག་རྒྱ་རྒྱ་ཤ་ནང་འདུག་འདུག་ལོ། ང་ག་སམ་ཤི་ལྟ་ན་རྒྱུན་འདུག་ལོ། ད་གྲོང་མར་རྒྱ་གི་འདི་གི་ན་ས་ཐུར་མུན་གི་ང་འདི་གི་ན་ལོག་འཇག་ན་རེད། ལོག་འཇག་ནི་མི་ཟེར་གྱི་འདུག་ན། ཨ་ནི་ང་ཚིག་ཤ་ལ་རྫོགས་ར་ལོང་གི་ནི་མ་བཟོ། ད་རྫོགས་ར་ཤོང་གི་ནི་མ་བཟོ་གོ། ཨོ་ལེ། དེ་རུ་ཅང་ཧ་མོང་གི་ཡོད། ཅང་ཨ་ལ་ཀི་ལྟ་གི་སོང་ནི་ད་ཅང་ཨ་ཆུ་ཐོག་ད་ཅང་ཨ་ཅུན་སི་ལ་ཅུན་ལོག་གོ་ནི་ཅང་ཨ་ཡང་ལ་ཐོག་ད་གོ་ནི། དེ་རུ་ད་ཡིན་གྱི་ད་ཅང་ཨ་སུ་གོ་ད་ད་དེ་འོ་ནི་ཀུན་ནས་འཇག་ན་གོ་གི། ངོ་ནི་ཚ་བ་ལ་ ཟེར་ནི་མིན། ང་སྟག་ཟ་མ་ཉིད་དེ་ནི་མིན་ད། ང་བྲིས་གི་ཡི་གེ་ནི་ཤི་ཙེ་ན། ཨ་ད་ཁུ་ཚི་ཅི་ཨ་མ་ཤི་ཙེ་ན། ཁྱེད་དེ་ན་ཁྱེད་ད་ཨ་མ་མོ་དེ་ན་ཁྱོད་ཀྱི་ར་ཁྱེད་ད་ཐོང་པོ་དེ་ང་རང་མོ་ག་ར་ཁྲང་དེ་ཡ། ང་ཐུག་མི་ནི་གི་ཐུགས་རྗེ་ཆེན་མོ་དེ་ཡ། ཨོ་ལེ། ད་ང་ཡོག་པ་བཤད་ན་ཡོག་པ་ཡོང་གི་མེད། ང་བཙོག་པ་བཤད་ན་བཙོག་པ་ཡོང་གི་མེད། ང་འཇོན་དོན་ན་བས་སུ་ཐག་རིང་ཐག་གི་མེད། ང་འགའ་དོན་ན་ཧ་ན་ཐག་རིང་ཐག་ཅིག་གི་ཅང་མེད་ཡ་ད། ཨོ་ལེ། ད་ཙུང་ཐུང་ཟ་རྣམ་པ་དེ། ང་ལ་མི་ཆག་ཏུ་ཆེ་ཡོང་གོ། ང་དེ་ལ་ལྟ་སྟངས་ཁྱེར་ཡིན། ཁོ་ངོ་ལ་ཨ་འདུག་ཏུ་ཟེར་ན་ང་ངོ་མི་སོང་ན་ལྟ་པ་ཡོད་གོ། ང་དེ་གི་ཙོག་གི་ཤེས་ན་ལྟ་པ་ཡིན། ཨོ་ལེ། ཚིག་ད་རྒྱ་ཤེས་ན་འདུག་འདུག་གོ། ང་ཀ་ལྷ་ཆུ་བསྟན་ན་རྒྱུན་འདུག་གོ། རྒྱ་ཤེས་ཚིག་གི་རྩ་ང་གཏོང་ཞིག་འོ་མོ་མ་ལོ་ཆེན་འདུག་ང་འོ་ལ་འཇའ་དགོས་འདུག་ན་ང་འོ་ལ་འཇའ་དགོས། ཨོ་ལེ། ངས་ཚེ་གཅིག་ལ་སོང་ལོ་འདི་ཆོས་འདུག་ཡིན་ན་གཏོང་དེ་ལས། ས་དེའི་དགོངས་སུ་གཏོང་ད་ང་འོ་ན་འཇའ་མི་དགོས་ནི་རེད་ད། ད་ང་འོ་ཚིག་ཀ་དོན་ཆེན་དེ་ཡིན་ང་མ་ནི་ཁམས་ཚན་རེ་ཟུ་དེ་ད་མ་ནི་ད་ཅི་ཅི་ན་ད་ད་ངས་དེ་ཡིན་གྱི་ན། རྒྱ་མ་ཉག་ཉོག་ཆེ་མི་ད་ནི། ཀ་ཤ་ཉག་ཉོག་གཉིས་མི་གོ་ནི་ད་གང་འོ་ཆོག་རྒྱུ་བཤད་ཀྱི་མེད་ཡ། ད་ད་ད་ཤི་དེ་རེད། ཆི་ཤི་གོ་ད་ཆི་ཤི་ད་ཁྱི་ཤ་གོ་ཁི་ད་ཤ་ནུ་གོ་གི། འདི་ལ་ཁ་འདི་ད་དེ་རང་སོང་གི་ཆུ་ས་ཆ་འདི་ན། བླ་མ་རུ་གི་ཁུ་གེ་མཐོ་ར་འདྲ། དཔོན་པོ་ཁུ་གེ་རྒྱ་མཚོ་གི་སྲམ་ར་འདྲ། ད་དེ་མོ་གང་གི་མང་མང་ཚོགས་པའི་ད་ལི། འདི་ཁུ་གེ་ད་གི་ཡིག་ཅན་གི་ཏི་ཡོ་ཁི་ན་ཅན་གི་ཉན་ནོ་ཁི། འདིའི་སྔོན་འདི་ནི་ང་ར་འགྲོ་མཚོ་ནི་ཡོད་ཀྱི་ན། ད་ངོ་ཏི་བཤད་ཐུབ་ནི་མ་གོ་ང་ས་ཏི་ངོ་ཐུབ་ནི་ཟེར་ཡིན་རྒྱུ་བཤད་ན་མིན། ད་མི་འདྲ་བ་དེ་ལ་མི་མི་གི་གཉིས་ཀའི་གོ་བ་བཏང་ནི་ང་ཚོ་ཚེ་གཉིས་ཀའི་ཁྱིམ་མ་གཅིག་བཏང་ནི་ང་མི་ཤི་ཁ་མི་ལས་བ་བཏང་ནི། འདི་ཡི་ལ་ཁ་འདི་ནི་ད་ངའི་ཚིག་ཁ་གསུམ་གི་སྐད་ཆ་དེ་བཤད་ཡ། དེ་ལ། འདི་ཡི་སོང་ལ་ད་གསུམ་གི་མི་བཤད་རྒྱུ་ཆི་ཟིག་ཡིན་འདི་ན། ང་ཁིར་གེ་ད་གི་གྲོགས་དེར་ཁིར་གེ་ད་གི་རྒྱུ་ཟིག་ར། ང་ཁི་པར་ལྷ་ཚར་གཉིས་ཀ་ང་ཨ་བ་ཨ་ཁུ་ཡོད་གི་ཉིན་པར་ང་སྟག་གོ་དྲེད་པོ་འདོང་གི་ཉིན་པར་ང་སྟག་ཚིག་ཟིག་གི་ཉིན་པར། ང་གྲོགས་མར་ཁིར་གེ་དཔོན་པོ་ཡོད་གི་ཉིན་པར། ཨོ་འདི་སྟོད་རྒྱུ་རྩིས་ཧ་བ་ཆའོ། ཨོ་ཡ་ངའི་དཀྱིལ་འཁོར་གསུམ་གི་མ་བུ་ཁི་གེ་ད་གི་མ་བུ་བྱ་ཚ། ངའི་གྲོང་མི་ནང་མ་ཡི་ཧ་བུ་བྱ་ཚ། ང་གང་གི་མོ་མོ། ང་འདི་ཁི་གེ་བཟང་གི་ཁ་རུ་བཟང་གི་ཟེར་གི། ང་གང་གི་མོ་མོ་ཡོང་ཡིན་འདི་མོ་རྒྱུ་མཚན་ཡིན། ཨོ་ཡ་དེ་ཡང་འདི་གཉིས་ང་ཚོ་གཉིས་འགྱོ་གི་ལ་དེ་ཡིན་གོ། འདི་ཧར་འདི་ཡིན་མཚན་ཡིན། འདི་ཡ་ཚོང་མཚན་ཡིན། འདི་འདི་གོ་འདི་ལ་ཁ་འདི་ན། ད་བཤད་ཀྱི་ཚིག་ཁ་གཅིག་རྩོད་ཀྱི་ལང་དེ་མེད་ནི། འདི་མོ་དེ་ཨ་གཉིས་ཡིན། ཡིན་ད་ད་རྒྱུ་རྩིས་ན་ད་འདི་མོ། མྱི་ཡ་སྐྱིད་ད་ནི་ད་ལོ་མོ་ལ་ལོང་ཐེབས་ན་འདི་རི་གོང་བ་ཉི་མ་གང་གང་ལ་ཅིག་ད་ང་ན་ནོ་ད་འདི་ས་བི་ཅིག་གི་ཁ་ཏི་ང་འགྱོ་གི་ཅིག་གི་རྗེས་ཏི་འདི་མོ་མོ་ཡི་ས་ད་ད་དུ་ཀུན་ཏུ་ང་ད་པོ་འདྲ་མི་ལ་ད་ནི་དེ་ནི་ཁྱོད་ཀུན་ཐང་ཟ་ལ་བ་རུ་ཤེས་ཀྱི་ཟོ་ནོ་འདི་ང་ཧང་ན་ནོ་ཚུ་བྱ་དགོ་ནི་རི་ཁ་ཐེ་ཚུ་བྱ་དགོ་ནི་རི་ཤི་ཅི་ང་ཞང་ཅི་དང་མི་ཉན། ཨོ་ཡ། ང་ཁུ་རུ་ཀི་ཉིན་གི་ང་སྟག་པོ་དྲེད་པོ་ཚོང་གི་ཉིན་གི་ང་ཉི་ཧ་ར་ཧར་ད་གི་ད་ནི་འདི་མོ་མི་ཡིན། ད་ཉི་རང་ང་འདྲ་ནི་ལ་ད་ནི་དེ་རང་ང་ཉི་ཧ་ར་ཡིན་ད་རུ་ནི་ང་ཉི་འདི་མོ་གི་བྱུང་གི་ཡིན། ཡིན་ན་བྱུང་གི་ནང་དུ་ཚིག་ག་འདི་ང་ཉི་གི་མི་འདུག་ནི། ད་རྒྱུ་མཚན་འདི་ནི་ངའི་བྱུང་པ་འདི་གི་བྱུང་དུས་ཆེ་ངའི་ཤིང་འདི་ང་ཡོང་དུས་ཆེ། རེད་ལ། ཨོ་ཡ་འདི་གི་ད་ནི་བཤད་ན་ད་བྱུང་གི་ཁི་གི་ད་གི་རྒྱུ་རྩིས་གི། ཨོ་ཡ་དེ་རང་ད་ད་འདི་གི་རྒྱ་ལ་ས་སུམ་པོ་ལ་ཆིག་གོ་ནི་མ་རེད། ཆིག་ནི་ར་སུམ་པོ་ལ་ཆིག་གོ་ནི་མ་རེད། ཨོ་ཡ་འདི་གི་ད་ནི་ད་ནི་སྒོ་ཅི་ཆ་ཅིག་ཡོད་ནོ་འདི་འདུག་གོ་འདི་ཁྱེད་ནི་ཡོང་ངེ་ད་ནི་ཆུ་ཨ་ཨ་ཁུ་ལུ་ར་ང་ཆུ་ཧ་མ་ལུ་ར་ང་ད་ཁོང་ཧ་རུ་ཆ་བོ་ད་སྐྱང་གི་ཉིན་དཀར་ཁི་གེ་རྒྱབ་ད་ན་ཟིན་ནོ་ཁི་སྟོག་གི་ཉིན་དཀར་ཧོ་ད་ན་ཟིན། ད་དེ་ར་ན་ད་ད་པོ་ཁྱོ་ར་ཁི་གེ་འདྲ་མེད་ཁི་ཟིན། ད་སྒོ་ཅི་ཚ་ལ་ཅི་ཐམ་པ་ལོ་ད་ཤ་ཁི་ད་ཁི་ཁྱོ་ཅི་ག་ཡ་རེ་ཡ་ཟིན། འདི་ཁི་གེ་ད་གི་ཁྱེར་གི་ཅིག་ཁུ་ཟིན། ཁྱེད་ཀྱིས་དེ་ཟིག་གི་ཁྱོད་ཁི་གེ་ད་གི་ཁྱིམ་ཚང་གི་ད་མགོ་ང་མ་དེ་ཁི་གེ་ད་གི་ཅིག་ཁོ་དོ་ལ་ཁྱེད་ར་དེ་རང་ང་གི་ཁྱིམ་ཚང་གི་འཚོ་བ་འདི་ཡར་རྒྱས་གོང་འཕེལ་གི་ཅིག་འཇུག་གི་སྟི་ཟིན་ང་སྐད་ཆ་འདི་བྱ། ཡང་འདི་བཤད་བཏང་ན་ང་ཉིད་དྲང་མོ་ཡིན་རེད་ལ། རྒྱུ་རྩིས་ཟིན་མོ་འདི་ཨ་པ་གཞུང་གི་དེ་རང་ང་སྐད་འདི་ཁི་གེ་ད་གི་ཉིན་འདི་མོ་འདི་ད་ཨ་པ་གཞུང་གི་འཇུག་མེད་ལ་ད་རེད། ཨ་པ་ཉིན་མོ་རྩིས་བོ་ནོ་ད་མི་མ་ཤེས་ཟིག་རེད་ལ། འདི་གི་ད་ཡིན་ན་ཟུག་ཟིག་ན་ད་ཟིག་ཚིག་དང་པོ་ད་ཨོ་དེ་ཡིན་པ་ཡིན་དེ་ཁུ་གི་ད་ནི་ཁྱེད་ཁོ་ཡོད་པ་ང་ཡང་ཅི་ལ་བཏང་ཟེར་གོ་ད་རྒྱུ་མཚན་འདི་ཡིན། ཨོ་རེད། ཡ་འདི་གི་ད་ཡིན་ཅིག་བཤད་ནི་སོང་ན། ཨོ་ཡ་ད་ཁྱེད་འདི་ཞིག་ཁྱོད་ར་ལོ་ད་ཧེ་གི་སྐྲག་གི་ཟེར་ནོ། ཁོ་དེ་ལོ་ད་ཁོ་ཙི་ཙི་ཟེར་རུང་མགོ་ལ་རྒྱབ་ཡོད་གི་ཟེར་ནོ། ཁོ་རྒྱབ་ཏུ་བཏང་ན་ཅི་ཡོད་གི་ཟེར་ནོ། ང་རྒྱུ་མཚན་འདི་བཤད་བཏང་ན་ཨོ་ད་ངས་ར་ཆི་ཟིག་འདོད་ད་ཟེར་ན་ཨོ་ཨ་ནི་ཙུང་ཤིང་གོ་ཟེར་ནོ། ཨ་ལམ་འགྲམ་གི་ཟེར་ནོ། དེ་ལ་ནང་ཁ་ད་ང་ལ་པོ་ང་ནུ་མི་ཆི་གི་ཡོད་གི། ཧྲ་བའི་ཐེ་ནི་ཡོད་གི། ད་ཙུང་ཤིང་གོ་ཟེར་ནོ། ད་གི་ང་དེ་མི་གཅིག་གཅིག་གི་བཟང་ས་རྒྱ་མཚན་འདི་བ་ར་ཧན་དུ་མོ་ནི་འདུག་ནི་སྐོར་ནི་རེད། ད་ངས་ཁྱོད་དང་སོང་ན་ངོ་མ་དྲིན་ཆེན་ཡིན་ཟིག་ད་རེད། ཨ་ནང་གི་རེད། ད་དུ་པོ་དེ་ཁྱེར་ཡི་སོང་ངས་ད་ལོ་གཉིས་ཀ་རིང་འདི་མོ་ན་རིག་པུ་དང་རེད་ལ། ཡ་འདི་རིག་ད་རེད། འདང་ཤིས་ཟིག་ད་ཡོང་ད་རེད། ཨ་རོ་ད་ཁུ་སྒོར་ཏོག་ཆེ་བོ་ཁྱི་མོ་ཤེར་སྟེར་རྒྱུ་ན་དེ་མོ་ང་ཁ་ཤ་འདི་བྱ། ད་དེ་རིག་ད་རེད། ང་ཁྱོད་ནི་འགྱོ་རྒྱུ་ལ་དེ་རིག་ཡ། ད་ང་སེམས་གི་ཆེ་ཉུང་བ་ལོག་པ་ཧོང་བ་ཧ་ལ་མེད་གི། ང་སི་ཤིང་ཁི་གེ་ད་གི་ཡོང་བ་ཞིག་པོ་འདོན་ལ་མེད་གི། འདི་རིག་ད་རེད། ངས་གཞུང་གི་གང་བ་དེ་པས་ངས་སྟེར་རྒྱུ་ཟིག་མི་རྙེད་གི། མི་རྙེད་ལ་ད་རེད། ངས་ད་ཁག་མེད་གི་ཟེར་ནོ། ད་གང་བ་དེ་པས་ངས་ཤོག་ཨ་ཅེ་ལས་སྟེར་ལས་སྟེར་ད་ངས་ཡ་གང་བ་དེ་པས་ལ་བ་ཤི་རེ་ཐོ་ཡི་ཐ་ཚོ་ཐོ་རུ་ཤོར་ན་ཐོ་ཡི་ཐ་ཚོ། སྐབས་དེ་ལ་ད་ངས་ཡ་སྒོར་ཏོག་ཆ་གཅིག་གི་བཀོད་པ་ཡིན་ལ་སོག་ལིག་ཆོ་སྒོར་ཏོག་པ་གཅིག་འཇོག་པ་ད་ངས་ཁྱོད་ལོག་པ་ཡིན་ལ་ཡོད་ཡོད་ཟེར། ངས་ཁྱོད་ཁྲག་ཁ་སེར་ཀི་ཁི་ངས་ཁྱོད་ཡིན་དང་ཡོད་ཟེར་ནོ། ངས་ད་ཆ་འདི་བྱ། ཡ་འདི་བྱ་ན་ཨོ་ད་ཁོ་དེ་གི་འདི་ཁུངས་མེད་ཁི་གོ། ད་ཁོ་ལ་དེ་རང་རང་ཀ་སྒོར་ཏོག་ཆ་རིག་ནས་དུང་ཁོ་ཡོད་གི་ཟེར་ནོ། ཁོ་རྒྱུ་དག་ཆེན་མོ་ཐོན་དང་ལ་ཨ་རོ་ད་ཁྱི་ཁོ་ཐང་ཁུ་སང་ང་ཡིན་ན་ར་སྟེར་དགོས་ནི་རེད་ལ་ཟེར་ནོ། ང་སྐད་ཆ་འདི་བྱ། ཡ་ཤ་བཏང་ན་ངས་ཆི་ཟིག་ཟེར་ཟེར་ན་ཨ་རི་ངས་ཁྱོད་ཆི་ཟིག་ཡོད་པ་ཡིན་ཟེར་ནོ། ཁྱོད་ཡང་ཟིག་གི་ཐུག་ཡིན་ཟེར་ནོ། ད་ཁྱོད་ཐོན་དང་ལ་ད་སྟེར་དགོས་ནི་རེད་ད་རེད། ད་ང་མི་མི་འདི་གཉིས་ཀྱིས་མགོ་བཏང་ནི་རེད། ང་ཚོ་སེར་གཉིས་ཀྱིས་ཁྱི་མ་ཟིག་བཏང་ནི་རེད། འདི་ཡིན་ལ་ཁ་འདི་ད་ད་གཞུང་གི་ངས་ར་གང་དེ་པའི་ཁི་གེ་ད་གི་ད་དེ་ཅིག་ཧ་གི་གོ་བ་འདི་ཡིན་དགོས་ནི་རེད་ཟེར་ནོ། ངས་སྐད་ཆ་འདི་བཤད་ལ་རེད་ལ། ཡ་འདི་རིག་ད་ཡི་ཤ་རི་སོང་ན་ང་ཆི་ཟིག་ཟེར་གི་ཟེར་ན་ཨོ་ཡ་ཁྱེད་ང་ཐུང་ཐུང་ཉིན་གྱི་ན་ཨ་རོ་ད་ད་ཟིག་ཟིག་ཤེས་ཟེར་ནོ། ང་རྒྱུ་ཟིག་གི་འདི་མོ་བྱ། ད་ལྟ་བཤད་བཏང་ན་ད་དེ་རང་ལ་སོག་ལིག་ཟེར་ནོ་འདི་སྒོ་ན་ཆ་གཅིག་ཡོད་ནོ་ར་ད་སྒོར་ཏོག་ཟིག་ལ་མི་བྱུང་ནི་རེད། འདི་ངས་ད་རེད་འདི་ངས་སྐྱོ་པོ་ཡིན་ནི་རེད། ཡ་ད་མི་བྱུང་ན་སྐྱོན་མེད་གི། ཁོ་ཧ་ལ་བཟང་ས་འོང་ནི་རེད། ཁོ་དོ་ལ་ཁྱི་ཀོ་འོང་ནི་རེད། ད་ཁོ་ང་དེ་ནི་ཁྱེད་ཁི་གེ་ད་གི་ཚོང་རྣམ་པ་ཡིན་ཤེས་ནི་རེད། ཁྱེད་ཁྱོད་ཚོང་རྣམ་འདུག་ཟེར་ནོ། ང་རྒྱུ་མཚན་འདི་བྱ། ཡ་ད་དེ་ནི་ད་ངས་ཁྱོད་ཨ་ཙི་ད་ཆི་བྱ་གི། ད་གཞུང་གི་སྐྱིད་ནི་ར་ཁྱི་སྐྱིད་ནི་རེད། ད་ཡང་ཚོང་དགོས་ཀྱི་སྐོར་རེད། ཁྱོད་སྐྱབས་ཟིག་མ་རེད། ངས་མ་རྒྱུག་ནི་རེད་ཟེར་ནོ། རྒྱུ་མཚན་འདི་བཤད་ན་དེ་གི་རྒྱ་ཁྱི་ཁར་པུ་ཀ་རོ་བྱ་རྒྱུ་ཁྱི་རེ་ཡོང་ངེ་ད་ཡིན་ད། འོ་ད་འདི་ལུག་པོ་འདི་ད་ཁུ་ར་ཁི་གེ་ད་གི་ཨ་བ་ཁྱི་རུ་ངང་ནི་རེད། ཁུ་ཁེ་བ་ཡིན་གོ་ཟེར་ནོ། ཁྱེད་འདི་ཚོང་བ་གཏོང་ར་ད་གང་ལ་དེ་པའི་ཁི་གེ་ད་གི་ད་བཤད་ཀྱི་ཟིག་མེད། ཁོ་གཏོང་གཏོང་ན་ཡ་ཆ་པར་མེད་ཟེར་ནོ། འདི་ད་ཁྱི་ཙི་ཙི་ཟིག་འདི་ཁི་གེ་ད་གི་ངེ་ངེ་ཨ་དོ་ཁྱི་ཙི་ནི་ཟིག་ག་ཧོར་ཟིག་ཁྱེད་ཅིག་ཚོང་ཟེར་ནོ། ཁྱི་ང་སྐད་ཆ་འདི་བཤད་གི་མི་ནི། ཡ་དེ་ཡིན་ན་རེད། ངས་ལ་ཕྱི་སྐོར་ཡིན་འདང་རྒྱག་རེད། ནང་སྐོར་རེ་རྩིས་ཟིག་རྒྱག་ན་ཡ་ད་ཡང་ཆི་འདི་ཡིན་དགོས་ཀྱི་རེད། དེ་ལ་ཁ་ད་ནི་ངས་ལུག་200་འདི་ད་ངས་སྒོར་མོ་500་500་ཡིན་ད་རེད། ངས་ཚུར་ལ་ཅི་ཐ་བོ་ངས་ཉིན་ཀར་བལྟས་ད་ངས་ཁི་གེ་ཁ་ཁ་མ་ཡིན་ལ་ལག་ཁྱེར་མ་ཡིན་ལ། ཡ་འདི་ཡིན་ད་ན་ཁི་གེ་མཚོན་ན་ཡ་ད་བཟུང་ཤེས་རོགས་ད། ཡ་ཤེས་སོང་ཉི་མ་གསུམ་གི་འཕྲོ་ནས་འདི་ང་ད་ཆི་ཟིག་ཡིན་གི་ཟེར་ན་ང་ད་ནི་ང་མ་བུ་ཟུག་ཟིག་ཡིན་གི། ང་ལོ་ད་ང་མ་ཅི་ལུག་ཟིག་ཡ་ང་ཆི་ཡིན་གི་ཟེར་ན་ཨ་རོ་ད་ཐོ་ཡོང་སྒོ་ཅི་ཆ་ཅིག་གོ་མོ་ཡིན་ང་ས་ཆ་ཅིག་གི། ཨོ་ཡ་ད་ཤུགས་གི་ཁྱེད་ར་ཁྱོད་དེ་ཅིག་ཡིན་དང་མེད་ད་ར། ཨོ་ཡ་ད་ཁོ་ཤེས་ར་སོང་མ་ན་ད་ངས་ངས་ཨ་ཟོ་ཁྱིམ་ཆུང་མ་ན་ལུག་ན་རོ་གི་ཟེར་ནོ། ཁོ་ག་ཡ་སོང་ཟིག་རྒྱ་ལྟ་མོ་གི་ཟེར་ནོ། ད་ཡིན་ཤ་ཡིན་ཟིག་ཨོ་ཡ་ཟིག་ར་མེད་དང་ན་ད་ཨ་ཁུ་གོ་མོ་འདི་མི་འགྲིག་གི་ཟེར་ནོ། སྐད་ཆ་འདི་ཁོ་བཤད་གི་ཟེར་ནོ། ང་སྐད་ཆ་འདི་བཤད། ཨ་རོ་དེ་མོ་དེ་ཡིན་ན་ལ་ཨ་རེ་ལ་ཁོ་ང་སུ་ལིག་ཆོ་ར་ངས་500་ཡིན་ད་རེད། ཁྱོད་ཉིན་མོ་ཆི་ཟིག་གི་ངོ་ཅི་ད་རེད། ངས་སྐད་ཟིག་ད་ཁ་ཆི་ཟིག་གི་ཀྲི་ག་ཅི་ད་རེད། ཨ་རོ་ངས་བཙོང་པ་རི་མི་ཡིན་དང་ནི་རེད། ངས་ཤུན་པ་ངོ་མི་ཡིན་དང་ནི་ད་ད་ཆི་ཟིག་ཡིན་གོ་ར། ངས་རྒྱུ་མཚན་འདི་བཤད། འདི་བཤད་ན་ད་ང་ཆི་ཟིག་ཟེར་གི་ཟེར་ན་ཨོ་ལོ་ཡིན་གི་ར་མ་ད་ཁོ་ཆི་མོ་གོ་གི་ཟེར་ན་ང་དེ་པའི་40་ཐམ་པ། ཨོ་ཡ་ད་10་ཐམ་པ་ཁྱི་ཀོ་འཕྲོ་ད་ར་ད་སུ་འདི་ན་ད་མོ་ཁྱི་ཀོ་ནི་800་ད་ཁྱི་ཀོ་ཁུར་གི་རང་མོ་ཁ་ཁ་ཨ་རོ་སྟེར་གོ་ནི་འོ་ཟེར་ནོ། ང་སྐད་ཆ་འདི་བཤད། ཡ་འདི་ཡིན་དང་ད་ང་སྐུ་ང་དེ་པའི་འདི་ལུག་པོ་འདི་ད་ང་ངོ་མ་ཤོར་ནི་འགྱོ་གི་ན་ང་མི་ཡེ་ཁ་ཤི་གི་མེད་ལ་ང་འདི་ནི་མགོ་ད་དགོས། འདི་ཡིན་ན་ཡིན་ད་ངས་དེ་ལ་ཁྱོད་ཁོང་ཁོང་གསུམ་ཡ་རང་གསུམ་གི་ཕུལ་ན་ངས་ཁུར་གེ་ད་གི་ཡ་གི་སྐོར་རེ་ངས་ཅིག་བཤད་གོ་ནོ། རྒྱུ་མཚན་ང་དེ་ཅིག་སོང་གི་དོན་དག་བཤད་ན་འདི་མོ་ཡིན། ཡ་འདི་ཡིན་ན་ཡིན་བཤད་ཡིན་སོང་ན་ཨོ་རེད། ད་དེ་རང་ད་ཁོང་ཁོང་གསུམ་ངས་སོང་གསུམ་ཡོད་སོང་འདི་ནི་ངས་ཁྱོད་ཅིག་བཤད་གོ་ནོ་གོ་གང་ཡིན་ཟེར་ན་ཨ་རོ་ཁྱོད་སེ་སྐད་ཁུག་ནི་འོང་གོ་དྲག་ག་ར་ཁྱི་ང་འདི་ནང་ནས་འོང་ཅི་གི་ཁྱི་ད། ཨོ་ཡ། འདི་གང་ཡིན་ཟེར་ན། ཨོ་ཡ་ང་ཁི་གེ་འདི་ཁ་ཡོད་ལ་ང་སུག་དེ་ཡོད་གོ། ང་ཡིན་ནི་200་ཐོབ་རོ། ངས་སྒོར་མོ་500་ཡིན་གཏོང་ལ་འདུག་གོ། ཁྱེད་ང་འདི་འདུག་གོ་འདི་ཁྱེད་ང་འདི་མོ་ཟིག་འདི་ད་ཆོག་གོ་ཟེར་ནི། ཨོ་ཡ། འདི་འདུག་གོ་འདི་ལ་ཁ་འདི་ཟེར་ན་ང་དེ་ལ་ན་ང་དེ་པའི་ཁི་གེ་ད་གི། ཨོ་ཡ་ང་ངོ་མ་ཅག་གི་ཁྱེད་ང་འདི་གི་མ་ཞིག་མོ་ཨ་རྒྱུ་མཚན་འདི་ཡ་ཟིག་ཡ་འདི་ནི་སོང་ན་ཁོང་ཚང་སམ་གྱི་ཧང་སམ་གྱི་ར་གཅིག་དེ་ར་ད་དེ་རང་ལ་ཀ་བ་གཞུང་གི་ད་རྒྱུ་འདི་ཅན་གོ་འདི་མོ་ཁི་གེ་སྐར་སྐོར་ཟིག་གི་ད་ང་ད་ད་འདི་མོ་ཉམས་ད་ད་འདི་ཚིག་ཉི་གྲང་མོ་བ་ལ་བ་ཡིན་ན་འདི་མོ་གི་སྐོར་ད་དེ་རང་ལ་ཀ་ཁི་གེ་ད་གི་ཨོ་ ཨོ་ཡ་ངོ་མ་ཅན་གི་ངའི་སོག་སོག་གོ་འདི་ཁ་ཟི་ཡི་གོ་ནི་འདི་མོ་གང་གང་ལོང་ད་ཡོད་གི་ཟིན་ཡོད་ལོང་གི་ལ་ཁ་ཡི་ད་ཨ་རྒྱ་རྩེ་མོ་མཚོ་ནི་འགྱོ་གི་ན་ད་ང་ཆི་ཟིག་ཟེར་གི་ཟེར་ན་ཨ་ར་ད་ཁྱི་གོ་ཡ་ཆི་གི་ཤིན་ད། ཨོ་ཡ་ཁོ་ཏོག་ཡ་ཚུར་ཁ་ཡི་མ་ཕྱིན་ན་མ་རྒྱལ་ཁ་ཡི་ཡ་ཕྱིན་ན། ཨོ་ཡ་ཁོ་གི་ང་དེ་མི་བཤད་གི་ཉིན་གི་བཤད་གི་གོ་ཟེར་ནོ་ཁོ་གི་ཉིན་གི་གི་གོ་ཟེར་ནོ། ང་རྒྱུ་མཚན་འདི་མོ་བཤད་ཨ་དེ་ནི་རེད་ལ་འདི་ལྟ་བུ་གོ་ང་འདྲ་འདྲ་འདི་མོ་ཅུང་ཡིན་ནོ་ཡིན་ནོ། ཨོ་ཡ་དེ་ནི་ད་ནི་ད་དེ་ང་ང་ཀ་འདི་ཞིག་ད་ནི་མ་གི་དུང་འདི་ད་ནི་མ་གི་དུང་འདི་ཆང་གི་རེད་ཟེར་ན་ང་འདྲ་འདྲ་འདི་མོ་འདི་སྒོར་མོ་ངུ་གི་སྒོར་མོ་འདི་མོ་བཏང་གི་བཏང་གི་ད་དེ་ང་ང་ཀ་ང་འདྲ་འདྲ་འདི་མོ་ད་རྒྱུ་མི་རྒྱ་སྤང་གི་བཏང་གི་རྒྱ་སྤང་བཏང་ཡ་གི་འགྱོ་གི་ནོ་དོན་དག་དེ་ཅིག་ནི་རེད། ཨོ་ཡ་ད་དུང་པོ་མེ་ཁྱོད་ཁོང་ཚང་གསུམ་གྱི་རང་སུ་གི་ཅིག་སྲིད་ལ། ཨོ་ཡ་ད་ལ་ནུ་མགོ་གཅིག་ཡིན་གྱི་ན་ཁྱེད་ཀྱིས་ང་མ་ནུ་མགོ་གཉིས། ཨོ་ཡ་ད་དུང་པོ་འདི་གང་ང་དེ་མི་དེ་ལ་ཁྱེད་ཀྱིས་གཟི་རང་གཅིག་གི་ཐོ་བ་ནུས་བྱ་རེད་ཁྱེད་ཀྱིས་ཐོང་གཅིག་གི་ཟེར་ལ་ས་ད་ད། ཨོ་ཡ་ང་ལ་རོ་ད་ཁྱེད་ཀྱིས་ཁ་བརྡ་ད་གི་སི་སི་སུམ་བུ་གི་ལྷེ་ན་རེད་ཟེར་ན་ནི་ཁྱེད་ཁོང་ཡོད་པ་ཅང་བཤད་ཐུབ་ནི་མ་རེད་དེ། ཨོ་ཡ་ཀྲུང་ཞི་གང་གི་སྤྲོད་ན་འདྲ་ཟིག་ལྟ་ན་ར་ཁྱེད་ཁོང་ཡོད་པ་ཅང་བཤད་ཐུབ་ནི་མ་ཡིན་ད། ད་གི་ང་དེ་མི་ང་ཚོ་ནི་འགྱོ་རྒྱུ་ལ་ར་དེ་རང་ནང་ཀ་ད་ང་ངོ་མ་ཅན་གི་ཁ་འཁོར་ས་མེད་ཙི་ཆི་ག་ཅིག་ད་ང་ལག་ལེན་ས་མེད་གི་དུང་ཁ་ཅིག་ད། འདི་འདུག་གོ་འདི་ལ་ཁ་ནི་ད་ང་དེ་རང་ནང་ཀ་ད་ཨོ་ཡ་ངོ་མ་ཅན་གི་ཨོ་ཡ་རྒྱུ་དེ་གི་ཡོད་རང་ངོ་འདི་ནི་ད་ཨོ་ཡ་ངའི་ཤ་ན་ས་བ་པོ་ཡིན་ཙི་མོ་ང་ངའི་ན་ཁྱི་མ་ཆི་གི་ཡིན་ཙི་མོ། འདི་འདུག་གོ་འདི་ཁྱོད་ཁོང་ཡོང་གི་ཧོར་ཤ་ཤི་ཟིག་གི་མ་ཟིག་ཤི་ཟིག་གི་ཟིག་ལ་བཟའ་རང་ཁུག་ལ་སྐྱོན་མེད་ནི་ང་བོང་བུ་རང་ཁུག་ལ་འདྲེ་མེད་ནི་འདི་མོ་ཟིག་གི་གཅིག་གཏོང་རྒྱུ་ད་ཁྱོད་ཁོང་ཡོང་དུ་སྐུ་ལ་པ་ཏིན་ཟིག་ཆེ་ཟིག་ནོ་ད་བཏང་ནི་ད་ང་བཤད་ཀྱི་མེད་ཡ། རེད། དེས་ན་ཤུལ་ནས་འུ་ཆོ་དེ་རིང་གི་འགྲན་ཞུགས་ཨང་རྟགས་25བ་མཚོ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་ལྷ་དཔལ་ལ་དེ་རིང་གི་དཔྱད་འདེམས་པ་དགེ་རྒན་རྣམ་པས་བྱིན་ནོ་གི་སྐར་གྲངས་ང་ཞིག་ལྟ། རེད། ད་འདི་ཡི་རྒྱབ་སྐྱེལ་ཚིག་གི་རྩ་བ་སྟོང་ཆད་འོ་མ་མར་ལོ་ཁ་གཉིས་གཙོ་གོ་ནོ་གཅིག་གུ་ཚེ་སྲོག་གུ་ཧ་ར་བྱིན་དང་གཅིག་གུ་ཚེ་སྲོག་གུ་ཕྱིར་ར་མ་བྱིན་དང་ཟིན་ག་ཟིག་རེད། རེད། དེས་ན་འུ་ཆོས་ཤུལ་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་25བ་མཚོ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་ལྷ་དཔལ་ར་འགྲན་ཞུགས་ཨང་རྟགས་26པ་མཚོ་བྱང་འགྲན་ཁུལ་གྱི་འགྲན་ཞུགས་པ་ལྷ་ཐར་འབུམ་གཉིས་ཀ་དཔྱད་འདེམས་པ་དགེ་རྒན་འགྲིག་གི་བྱིན་ནོ་གི་སྐར་གྲངས་སོ་སོ་གཅིག་ལྟ། ཐོག་མར་ཡིན་ན་འགྲན་ཞུགས་ཨང་རྟགས་25བ་མཚོ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་ལྷ་དཔལ་ན་བྱིན་པའི་སྐར་གྲངས་ཡིན་ན། 8.216། མཚོ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་ལྷ་དཔལ། 8.187། 8.156། 8.491། 7.983 བཅས་རེད། རེད། ད་དེ་རིང་གི་འགྲན་ཞུགས་ཨང་རྟགས་25བ་ལྷ་དཔལ་ར་26པ་ལྷ་ཐར་འབུམ་འདི་གཉིས་ཀ་མཚོན་ན་དེ་རིང་ཧ་མང་གི་བུ་འཚོགས་ས་རི་དཀར་གི་རྟ་རྒྱུག་ས་འདི་ནས་འདི་གཉིས་ཀའི་བདུན་དེ་ལས་རེ་གསུམ་གི་རྩེ་གཅིག་སོང་ངེ། བདུན་དེ་ལས་ལུང་གསུམ་གི་མདོ་གཅིག་སོང་ངེ། འདི་གཉིས་ཀའི་ཚིག་གི་སྐེ་རེ་ཚིག་གི་གཅིག་བཅོས་ཡིན་འབེན་གི་འཕང་བོ་གི་གཅིག་དོ་རེ་ཚིག་ཀ་ཚིག་སྣ་ཚིག་གི་གཅིག་རྫོགས་གི་ཆར་སྣ་ཁེམ་གི་གཅིག་རྫོགས་ད། རེད། དེ་ན་ཤུལ་ནས་འུ་ཆོས་དེ་རིང་གི་འགྲན་ཞུགས་ཨང་རྟགས་26པ་མཚོ་བྱང་འགྲན་ཁུལ་གི་འགྲན་ཞུགས་པ་ལྷ་ཐར་འབུམ་མ་བྱིན་ནོ་གི་སྐར་གྲངས་ང་གཅིག་ལྟ། འགྲན་ཞུགས་པ་ལྷ་ཐར་འབུམ་མ་བྱིན་ནོ་སྐར་གྲངས་ཡིན་ན་8.729། 9.204། 8.92། 9.202། 9.217 བཅས་རེད། རྟེན་འབྲེལ་ཞུ། རེད། དེ་ན་ཤུལ་ནས་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་ཡིན་ན་དེ་རིང་གི་འགྲན་ཞུགས་ཨང་རྟགས་27པ་ཀན་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་ཡང་སང་ར། འགྲན་ཞུགས་ཨང་རྟགས་28པ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་དགའ་ཡ་ཇོ་རུ་གཉིས་ཀ་རེད། དེ་ན་རྣམ་པ་གཉིས་ཀ་ཡར་གར་སྟེགས་ལ་ཁ་ཡོང་ངས་བརྗོད་གཞི་འདེམས་རོགས། འདིའི་འཕྲོ་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་29བ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་ཆོས་གསུམ་ར། འགྲན་ཞུགས་ཨང་རྟགས་30བ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་ཐུབ་རྡོར་གཉིས་ཀ་ཡར་གར་སྟེགས་ལ་ཁ་ཡོང་ངས་གཉིས་ཀས་དེ་རིང་གི་བརྗོད་གཞི་འདེམས་རོགས། རེད། ཁྱེད་གཉིས་ཀས་དེ་རིང་གི་བརྗོད་གཞི་འདེམས་ཤོག་འཕེན་དགོས་ལ་འདིའི་ངོ་ནས་ཟ་དགོས། ཡ། འགྲན་ཞུགས་ཨང་རྟགས་29བ་མགོ་ལོག་གི་འགྲན་ཞུགས་པ་ཆོས་གསུམ་ར། འགྲན་ཞུགས་ཨང་རྟགས་30བ་མགོ་ལོག་གི་འགྲན་ཞུགས་པ་ཐུབ་རྡོར་གཉིས་ཀྱི་བརྗོད་གཞི་ཡིན་ན། འཁོན་གདུང་ཁ་མཆུ་གི་སྐོར་གྱི་གྱོད་དཔེ་ཟིག་རེད། དེ་ན་ཨང་རྟགས་སྔོན་མ་ཡིན་ན་ཕམ་ཁ་མྱོང་མཁན་ར། ཨང་རྟགས་རྗེས་མ་ཡིན་ན་འཁོན་སློང་མཁན་རེད། དེ་ན་ཤུལ་ནས་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་ཡིན་ན་དེ་རིང་གི་འགྲན་ཞུགས་ཨང་རྟགས་27པ་ཀན་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་ཡང་སང་ར། འགྲན་ཞུགས་ཨང་རྟགས་28པ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་དགའ་ཡ་ཇོ་རུ་གཉིས་ཀ་རེད། འདི་གཉིས་ཀྱི་འགྲན་ཞུགས་ཀྱི་བརྗོད་གཞི་ཡིན་གྱི་ན་ད་འགྲིམ་འགྲུལ་ཆག་སྒོ་ར་འབྲེལ་ནོ་གི་དེ་མོ་གི་བརྗོད་གཞི་ཟིག་རེད་ཡ། ཡ། ད་ལྟ་ནི་དེར་འུ། ད་ཇོ་རུ་ང་གཉིས་བར་ཁར་ཐང་དེ་རིང་འགྲིམ་འགྲུལ་གི་རླངས་འཁོར་གི་དོན་ཆེན་ཟིག་བྱུང་ཡོད་གི། ཡོད་ན་ཁར་ཐང་ཚེ་རིང་འགྲིམ་འགྲུལ་རླངས་འཁོར་གི་དོན་རྐྱེན་ཟེར་ན། ཁར་ཐང་ཚེ་རིང་སྤྱིར་ན་རྒྱ་ནག་བྱང་ས་བསྐྱོད་རྒྱུ་བོད་ཡུལ་ཁྲི་སྐོར་12། འདི་ཁར་ཐང་ཚེ་རིང་རླངས་འཁོར་འདིར་མྱི་གཉིས་ཀ་ཧར་ཆེ་གང་མང་མེད་ནི་གི་ཚེ་ཐུག་དེ་མོ་ཟེར་ད་ཡིན་བཏང་ན། ད་ཁར་ཐང་ཚེ་རིང་ཞིག་གི་འགྲིམ་འགྲུལ་རླངས་འཁོར་ཟེར་རྒྱུ་འདི་དོན་རྐྱེན་བྱུང་རྒྱུ་མང་ང་ཟིག་ཡོད་གི། མང་ང་ཟིག་ཡོད་ནི་ཡིན་ན་ཁར་ཐང་ཇོ་རུ་ང་གཉིས་བར་འགྲིམ་འགྲུལ་གི་དོན་རྐྱེན་ཟིག་བྱུང་ཐལ། བྱུང་ནི་ཡིན་ན་ང་གཉིས་ཐད་ཀར་གི་ཅིག་བཤད་ར་དེ་ན་ང་གཉིས་ཅང་བཤད་ས་འདྲ་བོ་ཅང་མི་འཇུག་རྒྱུ་ཟེར་མ་སོང་ན། དེ་རིང་མདའ་ཡར་འཕང་བྲག་དམར་ཐེ་མ་འཇག་རྒྱུ་ཟིག་ཚུར་ཡར་ཕྱི་རྒྱལ་བོའི་མདུན་ན་འཇག་རྒྱུ་ཟིག་ཁྱོད་གཟུ་བ་ལྷ་མྱི་རྒན་གསུམ་གི་གཉེན་ན་གཅིག་མ་བཞག་ས་ཟིག་མ་སོང་འདུག་རྒྱུ་མཚན་དེ་མོ་ཟེར། ད་ཡིན་བཏང་ན་འདི་ཇོ་རུ་ཚང་གི་ཞི་ལི་འདིས་དེ་ང་གི་རླངས་འཁོར་གི་ཐོ་རྒྱབ་ཡོད་གི། རྒྱབ་ཡོད་ན་འདི་ཇོ་རུ་ཟེར་རྒྱུ་རྒད་པོ་འདིས་ཆི་ཟེར་གི་དེ་ནི་ཐག་དང་བོ་ཟིག་ང་གཅིག་གི་ཨ་མྱེས་གི་རླངས་འཁོར་གི་ཐོ་རྒྱབ་ནི་དོན་དག་འདིའི་ཐག་ནས། ད་ཁྱོད་ཤེས་གི་ཡག་པ་ལམ་ཟིག་ཐོད་ད། ད་ཁྱོད་ཆི་ཟེར་ན་ཁོ་མགོ་དཀར་ཞག་གི་གཉེན་ཡིན་ལུས་དཀར་ཞག་གི་རྟེན་ཡིན་ཟེར་ཡོད་ནི་རེད། དེ་བཟེ་དེ་དེ་ལྟར་ང་གཉིས་ཁར་ཚང་དེ་རིང་ཟིག་འདི་རུ་དོ་ཚིགས་རྒྱག་དུས་ན་ཟླ་བ་4་པའི་ཚེས་པ་13་གི་ཉི་མ་རྒྱབ་ནི་རེད། ཉི་མ་དེ་ཉི་མ་ཉི་དང་གི་ཤེས་གི་ང་ད་ཤེས་གི་ཡག་པ་བྱེད་ནི་རེད། ཁར་ཚང་ད་ཚོ་ཡིན་ཐ་དེ་དེ་ཉི་དང་གི་ད་སྔ་ཚིག་མི་རྟག་གི་རི་བོང་གི་ཡ་ཁ་ནི་ནི་ཤི་ཚིག་མི་རྟག་གི་སྲེ་མོང་གི་ཕྱིར་སང་ནི་འདྲ་ཟིག་ང་ཐག་བཤད་གི། ཉི་དང་བཤད་ཐག་ཚིག་ཐག་གི་འདུག་རྒྱུ་ཟིག་མ་རེད། འདིའི་བཙན་གི་རྟ་ཁ་ཞིག་གི་ཡོར་ཁ་ངི་ཐུབ་རྒྱུ་ཟིག་མ་རེད། མ་གཏོགས་གི་ཁར་ཚང་དེ་རིང་ངི་ཞི་ལི་གེ་ན་འདང་ཟིག་རྒྱག་རྒྱུ་ན་ངི་ཡ་ཐོག་གི་སྙིགས་རེད། ཡ་ཆུང་གི་སེམས་རེད། ད་ཡིན་ཐང་ན་ཁར་ཚང་དེ་རིང་ཆག་སྒོ་ཟིག་བྱུང་ཐང་ན་ཆག་སྒོ་དེ་མ་རིན་ཆག་རིན་ཟིག་ད། དེ་དེ་རིང་རླངས་འཁོར་གི་དེ་ཆག་འཇིག་ཟིག་ཡོད་ན་ད་ཁ་ཚང་བོ་དེ་ལས་དགོ་ནོ་དེ་དེ་མ་རིན་ཆག་རིན་ཟིག་བཞིན་དགོ་ནོ་དེ་གནམ་གི་ལྟ་རིས་ཐང་རེད་ད། དེ་ཡི་དང་གི་ང་ཅང་ཡག་པ་ཟིག་བཞིན་ཁ་མི་ཉན་གི། མ་ཉན་བཏང་ན་ཁྱེད་ཀ་གཟུ་བ་རྣམ་གསུམ་གཟུ་མྱི་སྲང་གསུམ་གི། གཉེན་ན་ཡར་བཞི་ཟུར་གསུམ་ཟིག་མ་འབུལ་བ་མ་ནུ་རྒྱུ་མཚན་དེ་མོ་ཟེར། ད་ཡིན་ཐ་དེ་དེ་དེ་རིང་ད་ང་གཉིས་ད་ཆི་མ་བྱེད་གྲོང་ཚ་མེད་ན་ང་གཉིས། ད་ང་གཉིས་བདེན་དོན་ནི་རགས་གསུམ་གི་རྩེ་གཅིག་ཆ། བདེན་དོན་ནི་ལུང་གསུམ་གི་རྡོ་གཅིག་ཧ་རྒྱ་ན། ད་གི་ད་དེ་ལུ་བ་གཉིས་གི་ཧུག་ཐག་ར་འཛང་ཨ་བྲ་གཉིས་གི་རྔ་མ་ར། ང་གཉིས་དེ་རིང་བདེན་ཡོད་བདེན་མེད་ཟིག་གི་ཐད་ཁ་ནས་ཁྱོད་གཟུ་བ་རྣམ་གསུམ་གཟུ་མྱི་སྲང་གསུམ་གི་ཁྱོད་ལས་ཤིག་ཁྱོད་གཟུ་བ་རྣམ་གསུམ་གཟུ་མྱི་སྲང་གསུམ་དེ་བཏང་ན། ཁ་ན་གཏམ་གི་ཨ་ལོང་ཡོད་ས་ཟེར། ཁག་ན་རིག་པའི་མེ་ལོང་ཡོད་ས་ཟེར། ཡར་བཀྱག་ན་ཙན་དན་དམར་བོའི་སྲང་འདྲ་འདྲ་ལོས་ཡིན་བསམ་དེ་ཡོད། ས་བཞག་ན་དཀྱིལ་འཁོར་དམར་བོའི་ཐིག་འདྲ་འདྲ་ལོས་ཡིན་བསམ་དེ་ཡོད། ཡོད་འདྲ་ར། འདི་རྒད་པོ་ཇོ་རུ་ཟེར་རྒྱུ་འདི། འདི་བཙན་གི་རྟ་ཁ་ར་ཤུག་གི་ཡོར་ཁ། ང་ཐག་སྐོར་དེ་ནི་འདི་ང་ཆ་ཆེ་ཨ་ཁུའི་རྒྱུ་འདྲ་འདྲ་མི་རྟག་སག་ལས་ཁ་འདྲ་འདྲ་བྱེད་དེ་ནི། ང་སྡུག་ཐུག་ན་སྨ་རིན་ཆག་རིང་བོ་སི་མ་ཧྲ་ཏུ་ཟི་ཞིང་ཁ་མི་ཉན་གི། མ་ཉན་བཏང་ན་དེ་རིང་ད་ང་གཉིས། ཆི་མི་བྱེད་གྲོང་ཚ་མེད་ན་ང་གཉིས། མགོ་ནག་སྤྱོད་པ་ཚིག་གི་འདི་རེད་ཟི་ད་ལྕགས་ནག་སྐམ་པོ་ཐོག་གི་དུས་རེད་ཟི་ཅ་ད། ད་ང་གཉིས་དེ་གི་དེ་གི་སེམས་ལ་དོ་གོ་དོ་གོ་ཡོང་རྒྱུ་ཟི་ཡོད་རྒྱུ་རེད་བསམ་རྒྱུ། དེ་མོ་ཟེར། དེ་རིང་ད་ང་དེ་རིང་རྩ་མོ་རྩ་མོ་ཟི་ཡང་མོ་ཡང་མོ་ཡང་མོ་སློང་བ་སྐར་གཏོང་རྒྱུ་ཟི་ང་ཨ་བ་ཟེར་ན་ང་གཏན་ཐག་པ་ནས་ང་བ་རྒྱུ་མ་རེད། དེ་རིང་ཆི་རེད་ཟེར་ན་ང་དེ་རིང་རྒྱ་རི་གསུང་དུ་ཁ་ཐི་མ་ཟི་རྒྱ་རི་ལག་ཐི་མ་ཟི་མེད་ན་ང་གི་ཡི་ཤ་བོ་ཞིག་གོ་ཡོང་སྐམ་པོ་ཞིག་ཡོད་གི། ང་དྲང་མོ་སྒུར་ཞིག་ཡོད་གི། སང་ཕ་བོ་ནད་པ་ཞིག་ཡོད་གི། ཀན་སུའུ་ཐེ་ཁ་ནས་ད་ང་དེ་རིང་གནམ་ཁ་དཀར་བོ་ཅན་ཅིག་གི་སྔོ་ས་བཞི་སེར་བོ་ཅན་ཅིག་གི་གསེར་ཟི་མེད་ན་ང་ཉ་ཅོ་ར་འགྲིག་མེད་འགྲིག་ག་མཐའ་མེད། དེ་མོ་ཟེར། སྤྱིར་བཤད་ནི་སོང་ན། ཁྱོད་རྒད་པོ་ཇོ་རུ་ཟེར་གི་འདུག་རྒྱུ་འདི། ཁ་ཡེ་ལགས་ཟེར་ན་ཡོང་ལགས་ཟེར། འདི་དེ་རིང་འདང་བྱེད་ན་ད་ན་མེད་ནི། གཏམ་བྱེད་ན་མི་ཀ་མེད་ནི། འདི་བྱེད་ཐག་ཚིག་ཐག་གི་མི་འདུག་ནི་ཟེར། དེ་ཡིན་ཐང་ན་ཁྱོད་གཟུ་བ་རྣམ་གསུམ་གཟུ་མྱི་སྲང་གསུམ་གི། ཐུགས་དགོངས་པ་གཉིས་ཀྱི་མཐོ་ཟིག་ཟིག་ཡེད་རྒྱུ། བྱམས་སྙིང་རྗེ་གཉིས་ཀྱི་དམའ་ཟིག་ཟིག་ཡེད་རྒྱུ། སྐུ་མཁྱེན་ན་གསུང་མཁྱེན་ཟེར་རྒྱུ་རྒྱུ་མཚན་དེ་མོ་ཟེར། ད་དེ་མོ་སོང་མ་ཅང་མེད་གི། འོ་རེད་ཡ། ཁོ་ཐ་ད་གི། ད་གཞི་ཐོག་མར་དང་པོ་ཉིད་དུ་གཟི་གུང་ཐང་ལྷ་མྱི་རྒན་སི་མ་ཚིག་ཡར་སྐྱེས་རྒྱལ་བོའི་སྙན་ཡིན། མདའ་ཡར་འཕང་བྲག་དཀར་རྩེ་ཡིན། ངའི་ཞི་བ་བླ་མའི་དྲུང་ཡིན། སྙིང་རྗེ་བླ་མའི་མདུན་ཡིན་གྱི། ང་རྒྱུ་མཚན་ཚིག་ཀ་གཅིག་གཉིས་སུ་བཤད་རྒྱུ་ཡོད་ཟེར་རྒྱུ་རྒྱུ་མཚན་དུ་མ་ཡིན། སྟག་གི་ཡང་སང་ཟེར་རྒྱུ་ངའི་ཁག་གཉིས་བར་དུ་ན། ཁྲག་ནག་ཐིམ་པའི་མི་ཚོགས་རྒྱུ་ཟིག་ཇོ་ནག་སྟ་རིའི་མི་སྲིད་རྒྱུ་ཟིག་འདི་ཉི་ན་བཞག་གི་ཅིག་མི་བྱེད་རྒྱུ་ཟིག་སྲིད་པ་བཞག་གི་མི་སྤྲོ་རྒྱུ་ཟིག་བྱ་རྒྱུ་ཡོད་ཟིག་དེ་བྱ་རྒྱུ་ཡོད་ཟེར་རྒྱུ་རྒྱུ་མཚན་དུ་མ་ཡིན། ཡིན་ན་འཇིག་རྟེན་གཏམ་ན་དཔེ་བཟོ་འདྲ། ས་ནག་སྟེང་ན་ལམ་བཟོ་འདྲ་ཡ། ཁ་མཆུ་མ་འདོད་གི་གནམ་རྡོ་སྐོར་ལྷུང་ཟེར་རྒྱུ་བཟོ་འདྲ། བུ་ལོན་མ་འདོད་གི་སྔོན་བསགས་ལས་འབྲས་ཟེར་རྒྱུ་བཟོ་འདྲ། ངའི་ཁག་ཉག་བསམ་གི་མཐའ་མ་གསུམ་གི་སྐོར་ད་ཁྱེད་རང་ཡི་བྱ་བ་འདི་མོ་ཟིག་གི་མགོ་རྩོམ་ནོ་བདེན་པར་གྲུབ་པ་ཆེན་པོ་ཡིན། ཡིན་ད་ནི་གཟི་གོང་ཐང་ལྷ་མྱི་རྒན་སེ་མ། ངའི་དབང་ཆགས་སོང་བླ་མ་ཡིན་ཟེ་བོ། ལུག་ཆུ་བྱ་བདག་པོ་ཡིན་ཟེ་བོ། གསེར་རྟའི་ཁྲི་བོ་གྲི་ཆུང་ཡོ་གར་འབྲོང་ཤ་ནར་མ། དབང་ཆེ་ཡི་སྡེ་གསུམ་དུ་གཟི་གོང་ཐང་ལྷ་མྱི་རྒན་གསུམ་གི་འདི་ན་ངའི་སྟོན་པའི་ལག་ག་དོམ་འཇོག་འཇོག་ཡིན། ཨ་མཆིལ་ལག་ག་ཅ་འཇོག་འཇོག་ཡིན་འདུག་ཁྱེད་རང་ཡི་གཟི་གོང་ཐང་ལྷ་མྱི་རྒན་གསུམ་གི་ལག་དེ་བཞག་རྒྱུ་ཡིན། ངའི་ཁག་ཉག་ཞིང་ཆེན་གཉིས་ཀྱི་ཇོ་ཡིན། སྟག་གི་ཡང་སང་ཟེར་རྒྱུ་ཆི་མིན་འདྲེ་ཙི་དེ། འོ་ཡ། འདི་མདོ་ཟེར་གོ་ད་ངའི་ཁག་ཉག་མགོ་ཞན་གོ་དམག་གཅིག་གི་དཔུང་གོ་ཁ་ཁ་ཡིན། གང་ཟག་ལམ་དམག་གཅིག་གི་སྡེ་བ་སོ་སོ་ཡིན། ཡིན་ད་ནི་གནམ་སྔོན་གི་མཁར་རྒྱམ་ཆེ་ས་ཟིན་ཟེ། ས་དོག་མོའི་ལྟོ་བ་ཡངས་ས་ཟིན་ཟེ། ཆོས་ཁྲིམས་གཉིས་ཀའི་དང་ས་ཟིན་ཟེ། སྒོ་རིམ་པ་གསུམ་གི་ནང་མ་ཡིན་ནི་ཟིན་ཟེ། གདན་རིམ་པ་གསུམ་གི་ཐོག་མ་ཡིན་ནི་ཟིན་ཟེ། ངའི་མགོ་ལོག་ཨ་སྐྱོང་ཁག་གསུམ་མཚོན་ན། སྟོད་དུ་ན་དབང་ཆེན་འབུམ་ཟིག་ཡོད། བར་དུ་ན་ཨ་སྐྱོང་འབུམ་ཟིག་ཡོད། སྨད་དུ་ན་པདྨ་འབུམ་ཟིག་ཡོད། མེད་ངའི་འབུམ་ཁག་གསུམ་མཚོན་ན། སྟོད་གི་མཐོན་པོ་སྒང་དྲུག་མན་ཆད། ལར་ན་ལྕང་ཟམ་འབྲོག་ས། སྨད་གི་ནགས་རི་མདོང་བཟང་སྐྱེ་ས། འབྲུ་དྲུག་སྔོན་མོ་ས་འདེབས་ས་ཡན་ཆོད་ད། ངའི་སྐུར་དཀར་ཆུང་བྱ་ན་སྟོང་རི་ཟིག་ར་རོག་རོག་བྱ་ན་སྟོང་རི་ཟིག་ཁང་བྱ་ལབ་བྱ་ན་སྟོང་རི་ཟིག་སྟོང་སྣ་འདོར་གསུམ་གི་བདག་པོ། གནམ་གཅིག་གི་སྐར་མ་སྨིན་དྲུག་ལྕགས་གཅིག་གི་ཕ་ཝང་གྲུ་བཞི། ཕྱི་དཔོན་ཐུགས་རྗེ་ཆེན་པོ། ནང་དཔོན་མ་ཎི་རི་ལི་བཟོ་ནོ། འཇིག་རྟེན་གྲུབ་པ་ཆག་གི་རྒྱང་ཤིང་། རྒྱལ་སྤྱི་དཀྲུག་མའི་ཐོག་བཟོ་རྒྱུ་རེད། ཁྲིམས་ས་མི་འགྱུར་གསེར་གྱི་ཐིག་ཤིང་། བ་སོ་དཀར་བོའི་ཐིས་བཟོ་རྒྱུ་རེད། ངའི་སྟེང་ན་རྨ་བྱ་སྔོན་མོའི་གདུགས་མ་ཉི་མ་ཡོད་ནི་ཟིག་རེད། འོག་ན་སེང་གེ་དཀར་མོའི་ཁྲི་མ་ཞིག་ཡོད་ནི་ཟིག་རེད། ངའི་མགོ་བྱུ་རུ་དམར་བོ་ཏོག་གི་བདག་པོ་ཟིན་རྒྱུ་རེད། ལག་པ་མཚོ་དཀར་བོ་ཐིག་གི་བདག་པོ་ཟིན་རྒྱུ་རེད། འོ་ཡ། ཉི་མ་དེ་རིང་གི་ཅོ་ལོ་འདིའི་དགེ་རྩ་དགོངས་འཇགས་བཤད་ན། ཅོ་གི་མུར་སྐོར་བསོད་ནམས་མཛད་རྒྱུ་ཟོག་ཅོ་གི་གཡོན་དུ་སྐོར་གསུམ་མཛད་རྒྱུ་ཟོག་ཅོ་གི་ཟུམ་གི་སྟར་གསུམ་མཛད་རྒྱུ་ཟོག་ད་ངས་མི་ཡ་དེ་རེད། དོ་པ་ཤར་བའོ་གཅིག་བཤད་ན། གླང་འཁོར་གཉིས་ཀྱི་དོན་ཆེན་བྱུང་ནི་དེ་ནམ་ལངས་ལངས་ཉི་མ་ཤར་ཤར་ཡིན། ཡིན་ད་ནི་གཞི་ཐོག་མར་དང་བོ་ཉིད་དེ་བཤད་ན་བསམ་གི་མཐའ་མ་བསམ་གི་ཆི་སྐོར་ཐག་གོ། སྐོར་ད་ད་སྐར་བ་ད་ཚོད་ངས་ཆི་ཟིག་ནི་ཡིན་ཟིག་དེ་ངས་གཞི་བ་ཁ་ཟིག་ཡ། ངས་གཞི་དར་ལག་ཟིག་ཡ། འུ་གཉིས་ཀྱི་ཁ་ནང་གི་ཕོ་དེ་གི་རུམ་ནང་གི་མྱེ་དེ་ད་བཏང་ན། དམ་རོང་མོ་ར་ཁ་ཡག་ན་སྡེ་ཟོག་ཡིན་རྒྱུ་རེད་གོ། སྟོད་ལ་རྒྱུ་བ་ངན་ན་རང་ཟོག་ཡིན་རྒྱུ་རེད་གོ། ད་འུ་གཉིས་ཀྱི་ཁྱིམ་ཡིན་འདྲེ་དེ་དུས་གཏམ་མྱི་ཁ་ཟིག་བློ་ཆུ་ཁ་ཟིག་འདུག་ཁྱེད་རང་མྱི་ཁ་གར་གར་ཟིག་ཆུ་ཁ་བཟང་བཟང་ཟིག་འོ་ཡ། འབྲོང་བྲེ་སེར་གི་ར་ཆོ་བཤད་ཀྱིས་བཤད་གཅིག་གདོང་མ་ཐུབ་ནག་ན། རྒྱལ་མོའི་ར་ཆོ་ནང་ཀྱིས་འུ་གཉིས་ནང་གཅིག་མི་གདོང་རེད་ཟིག་ངས་སྐད་ཆ་དུ་མི་བཤད་ད། ངའི་ཚིག་བཟང་བོ་ཚེ་ཚིག་གི་སེམས་རྟེན་ཟིག་ཡ། ངའི་ཟིག་ཡོང་ཉིན་ཚིག་གི་ལྟོ་རྟེན་ཟིག་ཡ། ཡ་ད་ནི་ང་འདི་བཙན་ཉིན་གོ་མ་ཟིག་ཐར་ར་བྲིས་ཤི་ཡོད། ཧབ་ཏ་གོ་མ་ཟིག་ཅི་ན་བྲིས་ཤི་ཡོད་དེ་རེད། ཁོང་ལོ་འཁོར་དོན་ཆེན་བྱུང་ས་དེའི་སྟེང་ནས་སྒོར་མོ་ཁྲི་21་དུ་བཞིན་མ་བཏང་ང་། ཅོ་ད་ཁ་མི་བཏུད་ཟིའོ། མདའ་མོ་ཕ་མི་བཏུད་ཟིའོ། དེ་རིང་ཁྲིམས་སྒོ་སུམ་བརྩེགས་གི་ལྕགས་ནག་གི་པ་ཁྲ་ཐང་ང་བཀོད་ས། ཆོས་སྒོ་སུམ་བརྩེགས་གི་དངུལ་དཀར་གི་མེ་ལོང་བླ་ད་སེམས་ས་ནས། ལས་རྒྱུ་འབྲས་གི་རྒྱ་མ་ཐ་ད་ཟིན་ས། ཚེ་ནུབ་ཞིག་གི་འཕྲང་ང་ལག་ག་བཟུང་ས་ཟིག་རེད་ན། ཁྱེད་གོང་ཐང་ལྷ་མྱི་རྒན་གསུམ་གི་ངའི་སྐྱེ་བ་ཤ་སྐྱེ་སྡུག་ཁྲག་དེ་གཅིག་ལྟོས་ད། སྒོར་མོ་ཁྲི་21་གཞན་དང་བཅས་གི་ལས་གི་ལམ་ཨེ་ཡོད། གཟུགས་གི་ཧྲིབ་ཨེ་ཡོད་གི། ངས་འདི་ས་རྒྱལ་སྒོ་མེད་སའི་བློ་སྒོ་ཟིན་བསམ་གི་ཡོད། མཐོ་སྐྱ་ལམ་མེད་སའི་རྟ་ལམ་ཟིན་བསམ་གི་ཡོད། གཟི་གོང་ཐང་ལྷ་མྱི་རྒན་གསུམ་ཟེར་རྒྱུ་སྟོང་ལུག་ཤོ་ད་ལྷ་ནི་ཟིག་རག་གསུམ་རྩེ་ནས་ལྟ་ནི་ཟིག་ཤ་གི་རིས་མ་རིག་ནི་ཟིག་འོ་ཡ། གྲུབ་ཡི་མྱི་སྐད་གོ་ནི་ཟིག་ཡིན་རྒྱུ་རེད་འོ། ངའི་ཁག་གཉིས་ཅོ་ལོ་ཡན་ཡིན་མིན་མིན་རྒྱ་ཁ་ཤི་ནས་སྟོང་ལག་ཤི་ནས་ཡོད་རྒྱུ་རེད། འདི་ཁར་མ་ཁྱི་ཁྲག་ཁྲག་མ་རྡོ་ཁྲག་ཟིག་དེ། སྒོར་མོ་ཁྲི་ལ་21་གི་ཤོ་ཡོད་འདྲེ་ཟེར་རྒྱུ་ཟིག་ང་ཆ་ཁ་རྒྱ་ཤིང་ཤེས་ཤེས་ཟིག་ཆི་རེད། ང་ལག་ཐོ་ཆུང་ཡུག་ཡུག་ཟིག་ཆི་རེད། ཁྱེད་ད་ནི་ངའི་ཡ་ལག་སོ་ལྕགས་རྒྱ་ཡ་ཡིན་ལག་སོ་ཐལ་མོ་སྦྱར་ར། ངའི་ཁག་གཉིས་ཀྱི་བར་ར། ད་འདོ་བའི་རྐང་གི་རྩོད་མ་ཐུབ་ནི་མེད་གོ། མཛོ་ཆུང་གི་རྐང་གི་སྨོན་མ་ཐུབ་ནི་མེད་གོ། གནའ་ཁྱེད་རྙིང་བ་གངས་དཀར་བོ་འདྲ་འདྲ། མཁྲིས་དྲུག་ཅུ་མའི་མ་ཞིག་གི་ད་ཅོ་གསར་བ་སྔོ་ཚེ་མར་འདྲ་འདྲ། རྩི་མེ་ཏོག་འདབ་ལག་གྱིས་སོང་ནི་ཟིག་ཨེ་ཡོད་ཟིག་དེ་མེད་དེ་རེད། བསམ་གི་མཐའ་མ་གསུམ་གི་སྐོར་རིས་རླངས་འཁོར་གི་འགྲིམ་འགྲུལ་དོན་ཆེན་ཟིག་བཤད་ན། འདི་སང་གི་གཡས་ཆད་འདུག་གོ་ཟེར་གོ། གཡོན་བསྡམས་འདུག་གོ་ཟེར་གོ་གི། ཟླ་བ་4་པའི་ཚེས་པ་10་ཐམ་པ་རླངས་འཁོར་གི་ཐོ་བརྒྱབ་ནི་ན། ལྔ་བའི་ནང་ན་སྐྱིབས་སང་གི་སྟེང་ཐོན་འདུག་གོ་ན། འདི་སྔ་ཚིག་མི་བདུན་གི་རོགས་འོང་གི་ཡ་ཁ་འདྲ་འདྲ། ཕྱི་ཚིག་མི་བདུན་གི་བྲེ་མང་གི་ཕྱིར་ཐང་འདྲ་ཟིག་རེད་གོ། ཁྱེད་གོང་ཐང་ལྷ་མྱི་རྒན་གསུམ་གི་ཐུགས་དགོངས་པ་ཅང་གི་མཐོ་ཟིག་ཡིན་ན། ང་བཤད་སྙིང་རྗེ་ཅང་གི་དམག་ཟིག་ཟིག་གོ་གོ་དེ་རེད། འོ་ཡ། ངའི་སྒོར་མོ་ཁྲི་ལ་21་བྱིན་གྱི་ལམ་ཡོད་གོ་ཤོ་ཡོད་གི། འོ་ཡ། ཁྱེད་གཟི་གོང་ཐང་ལྷ་མྱི་རྒན་གསུམ་ཟེར་གོ་རྒྱུ་བོ་དེ། ངའི་བླ་མ་སུབ་སི་འཁྱུག་དོ་ཁུར་ཁུར་རེད། ངའི་ཞིང་ཆེན་གཉིས་གི་བར་ར། ངའི་འབུ་གི་ཨམ་མགྲིན་ཟིག་རེད། ངའི་སྙ་གི་ཆང་རྒན་ཟིག་རེད། ཡིན་དང་ནི་ན་འདི་ཆི་གི་ཆི་མིན་འདྲེ་ཟིག་དེ། བདེན་དོན་དཔེ་ཆ་ཁོག་ན་ཡོད་ནི། རྒྱུ་འབྲས་རྒྱ་མ་བཀག་ན་ཡོད་ནི། ཐོབ་ཐམ་ཁ་གཉིས་ཀ་འཕྲག་ན་ཡོད་ནི། གཅིག་མིན་ནོ་ཡིན་ནི། དགའ་ལང་གི་གོང་བ་རོགས་འོང་གི་རྩ་མདོག་ཡིན་ནི་ཙམ་ཟིག་གཅིག་མ་རེད། ཁྱེད་གོང་ཐང་ལྷ་མྱི་རྒན་གསུམ་ཁྱེད་དུ་ཉེ་མི་དགོས་ཀྱི་ཡོན་ཏན་རང་འགྲུབ། རྒྱན་དྲུག་ལྟ་མི་དགོས་ཀྱི་མགོར་ན་རང་འཛོམས་ཟིག་ཡིན་ན། བུ་ཁྱི་ཆེན་ཤེལ་སྒོ་གནམ་མ་བསྐོར་ནི་འདྲ་འདྲ། ཟས་བཟང་བོ་བདུད་རྩི་གི་བཅུད་ཡོད་ས་ཟིག་རེད། གོས་བཟང་བོ་འཇའ་ཚོན་གི་འོད་ཡོད་ས་ཟིག་རེད། མྱི་བཟང་བོ་རྒྱུ་མཚན་འཇིག་རྟེན་གི་རྒྱུ་མཚན་ཤེས་ས་ཟིག་རེད། ཡིན་དང་ན་བྱ་འདི་མགོ་རུ་རྐང་ཐང་གི་སྒོར་མོ་21་གི་ལམ་ཨེ་ཡོད་གི། ང་འདི་ང་འཛམ་གླིང་གར་ཁྱབ་གི་བདེན་པའི་གཏམ་ཟིག་རེད། ས་གཞི་གར་ཁྱབ་གི་ཉི་མའི་འོད་ཟེར་རེད། དེ་ཡིན་དང་ན་ངའི་དགོད་རྒྱུ་རེད་དེ། དེ་མིན་དང་ཐབས་ཅིག་དེ་ངའི་གཟི་རྐང་ཐང་ལྷ་མྱི་རྒན་སེ་མ་ངའི་དབང་མཛོད་སྣ་བཞིན་གྱི་ནུས་དང་ད་ན་ང་སྒོར་མོ་21་གི་ལམ་དུ་མི་ཟིག་ཡོད་གི་ཟེར་དུས། ད་རྗེ་བླ་མའི་སྐུ་ལུས་དྲངས་ན་མགོ་ཞྭ་མོའི་གཙུག་ཏོག་གཡོན་ཕྱོགས་གཡས་ཀྱི་འཁོར་ནས་ཡིན་གོ་དེ། དེ་མིན་ད་ཁྱེད་རང་ཡི་ག་ཤ་རིག་བཀའ་ན་ཡང་རྒྱུ་མེད་ནི་ཟི་ཟི་ཧ་མི་དགོས་ན་ཡག་བཙོག་མེད་ནི་ཟི་དང་དེ་གི་ནི། དེ་ཡང་ལགས་སོ་ལྕགས་ཀྱི་ཡིན་ལགས་སོ་ཁུ་བྱུག་ངའི་ཡེ་ཇོ་རེད་དེ། དེ་མ་གཏོགས་ཁྱེར་བ་བྱ་གི་དེ་རིང་ཁར་ཚང་ཁྱིམ་ཡིན་འདྲེ་ཟི་དུས་ས་ཆུ་སྟོད་སྨད་བར་གསུམ་ཉི་མ་ཤར་ལོ་སྒང་དྲུག་སྟོད་ཀྱི་ཉི་མ་ལ་ས་སྨད་ཀྱི་ཉི་མ་ཤར་ས། འདི་ཅོ་གཞི་ཆེ་མ་ཆུང་གསུམ་མང་འདྲེ། སྐར་བ་ད་ཚོད་ཁྱིམ་ཡིན་འདྲེ་ཟི་དེ་གི་ནི། ངའི་རི་ཐང་ཉ་ཉེ་ཐང་ལུག་ད་ཁྱེད་རང་ཡིན། ཐོ་ལོང་རྒྱུ་དུ་ང་ཆུ་ཆེན་ཡུར་མོའི་ཕྱག་འོང་ནི་མ་རེད། ང་སེར་མ་ལོང་གི་ཁུར་འོང་ནི་མ་རེད། ང་ཅི་ཅོ་པའི་བའི་དཀར་བོ་ཟིན་ནི་ང་ལུག་ལུག་ཟི་བའི་དཀར་སུ་ཟིན་ནི། སྐར་བ་ད་ཚོད་བྱ་འདི་སྟེང་ཐོན་སོང་ནི་ཡིན་ན། ད་ངའི་ཁྱེད་རྐང་ཐང་ལྷ་མྱི་རྒན་སེ་མ། ལྷ་བཟོ་ཆུ་ཐུག་བཤད་ན་ཅིག་ཐུག་རྒྱུ་རེད། ཤིང་བཟོ་ཆུ་ཐུག་སྒོ་ཅིག་ཐུག་རྒྱུ་རེད། ངའི་བླ་མ་ཡིན་ཕྱི་མ་གཅིག་ལྟ་རྒྱུ་རེད། ངའི་སངས་རྒྱས་ཡིན་ཕྱི་རྒྱས་གཅིག་ཉན་རྒྱུ་རེད། འོ་ཡ་དེ་རིང་ཁ་རྩང་འགྲིམ་འགྲུལ་གི་དོན་ཆེན་ཟེར་རྒྱུ་དེ་བྱུང་དང་བྱུང་སྲིད་པ་ཟིག་རེད། ཡོད་དང་ཡོད་སྲིད་པ་ཟིག་རེད། ད་ཁ་བཙན་གང་ཆེ་ཅན་གོ་ཡེ་རྒྱུ་རེད། སྟོང་བཙན་གང་ཆེ་སྔུན་མ་ཡེ་རྒྱུ་རེད། བྱ་འདིའི་ལ་འབྲུག་གི་སྟེང་གི་མཁར་མ་མཆུ་བྲག་ཟིག་ག་སྒོར་མོ་འབུམ་དུ་བྲིས་ད་ནི། སྒོར་མོ་100000་ག་ལེན་རྒྱུ་ཁོ་འདྲེ་ཟེར་རྒྱུ་ངས་སྐད་ཆ་གོ་མྱོང་ང་། ཁྱད་པར་དུ་བཤད་ན་ཆི་མི་འདྲི་ཟེར་དུས་འདི་གླ་ཆུ་མ་ཆག་ས་ཆ་འདི། འདི་སྟག་གི་ཡང་སང་ཟེར་རྒྱུ་འདི། འདི་ཟ་སྐྱིད་སྟག་གི་ཁ་འདྲ་བཟོ་ཟེར་གི། འདི་ཞི་སྐྱིད་གོས་གི་ཧོ་འདྲ་བཟོ་ཟེར་གི། ད་ང་རྒོད་ཐང་དཀར་ཟིག་གི་རོ་མིན་པ་མྱི་དང་ད་མྱི་དང་ཐོག་མ་ཐ་ད་ནི། ད་ལོབ་གི་ལག་པ་སྐྱེར་གི་ཧམ་ཐ་མེད་ས་དེའི་སྟེང་དེ་ནི་ངའི་སྟེང་ན་ཡང་དགའ་ཆགས་ཟིག་ལྟ་གི་ཡོད། ད་ཁྱོད་ཅོར་རྒྱ་ཅན་ན་འཇོག་རྒྱུ་དང་སྔོ་རྒྱ་ཅན་ན་འཇོག་ཅིག་ལྟོས་ད། ཅི་ཆི་ཟིག་རེད་ཟེར་ཁ་ཅིག་ད་ནི། ཨ་ལས་འཇིག་རྟེན་སྟེང་ན་ལམ་ཡོད་རྒྱུ་རེད་གོ། ས་ནག་སྟེང་ན་དཔེ་ཡོད་རྒྱུ་རེད་གོ། འདིའི་མགོ་རུ་གོང་ཐང་གི་ཆུ་མོ་ཡིན་འདྲེ་བརྩིས་དུས། འོ་ཡ་ད་ང་ཆུ་མོ་ཡིན་འདྲེ་བརྩིས་དུས་རྩ་བ་ཙི་གི་ལོ་བོ་ན་ཐང་ཐར། ཁ་སུམ་ཚོགས་སྟེང་གི་གདང་ལབ་ཟི། འདི་རྐང་ཚིག་མ་ཤོར་ལབ་ཟི། བཤད་ཀུ་ཡི་རི་པ་ཟ་ལབ་ཟི། འདི་ཉི་དག་མ་བྱིས་ངན་ལབ་ཟི། ཡོ་ཁོ་ན་ཐང་ད་ནི། ཁ་ལོ་མ་ཆི་གི་ཟི་གོང་ཐང་ལྷ་མྱི་རྒན་སུམ་ཚོ་པོ་ཁོ་མི་ཉན་ཚིག་ཁ་ཟ་མི་ཉན་ཨ་དེ་རེད། ད་མྱི་ངན་པའི་བཤད་ན་འཕྲོ་ཁོ་ནི་འདྲ་འདྲ། རྟ་ངན་པ་ཞོན་ན་རྒྱུག་ཁོ་ནི་འདྲ་འདྲ། ང་བཟང་བོའི་ཚིག་ག་རར་ན་རྒྱན་གསུམ་ཡོད་ས་དུ་མ་ར་ད་ངའི་ངན་པའི་ཚིག་གི་ར་གྲི་མདུང་གསུམ་གི་ཁྱེད་རྣམ་པའི་ཐུགས་ས་བཤད་ཟེར་ཁོག་ན་སྒོར་སྐྱིད་ཅིག་ག་མེད་དེ་རེད། ངའི་ཤ་ཧོར་རིགས་ཡིན་ད་ཚག་ག་བསམ་ན་ངའི་ལྷ་ཆོས་སྐྱོང་རིགས་ཡིན་མི་ཉན་བསམ་རྒྱུ་ཡོད་འདྲེ། ང་མྱི་ངོ་ཟི་ད་གསེར་སྲང་ཟི། ང་ལྷ་ངོ་ཟི་ད་དར་ཐག་བཟོ་རྒྱུ་རེད་གོ། ཡོད་རྒྱུ་རེད། ད་ནི་ཁྱེད་རྣམ་པའི་དེ་ནང་ལྟར་གི། སྒོར་མོ་1000་གི་ཟི་ཧང་དགོ་འདྲེ་བརྩིས་དུས། ད་ང་རྒྱ་ཁ་ཆེ་ཡུལ་ན་ཚོང་མེད་གོ། ང་ཤ་ཡི་མོ་མགོ་ན་ར་མེད་གོ། ང་ས་ཐག་ཕྱོགས་ས་ཡ་དོན་མེད་དེ་རེད། འཇིག་རྟེན་གི་རྒྱུ་འབྲས་ལྟར་ང་དགག་བཞག་གི་ལམ་ནས་དེ་རེད། འོ་ཡ་འདི་མ་དེ་གི་ཐབས་ངག་ཟི་སྤྲང་དེ་གི་སྤྲང་ཆུ་ཟི། འདི་ཤ་ཡི་ཁ་ལམ་ལུག་ཁ་ཟི་ག། འདི་མོ་ཟིག་གི་བཞག་དགོ་འདྲེ་ཟེར་རྒྱུ་འདྲ་ཡོད་ན། ངས་ཁུར་རྒྱུ་རེད་དེ་རེད། ཟི་ཡར་འཇོག་ཟི་བའི་འདོད་རྒྱུ་མ་རེད། ད་ནི་ཟི་ལོག་སྤྱོད་པའི་འདོད་རྒྱུ་མ་རེད་དེ་རེད། ཁྱེད་གོང་ཐང་ལྷ་མྱི་རྒན་གསུམ་གི། སྒུར་བོ་སྐྱེས་བཞག་བཤད་པ་མཐའ་བརྒྱབ་པའི། སྐུ་ཆེན་ཐང་དང་ཐིག་ལེ་དུ་ཡོད། བྱང་དཀར་གནམ་མ་སྐོར་བྲག་ཕུག་དུ་ཡོད་ཅིག་ལྟ་དགོ། ངས་ཁག་གཉིས་བྱ་འདྲ་བོ་དང་གཟིགས་རྟོག་ཙམ་མཛད་དགོ་དེ་རེད། གོང་མོ། སྲིད་ལོ་མ་བཏང་གི་སྐད་ཆ་བཤད་རྒྱུ་མ་རེད། མིག་དཔེ་མ་བཟུང་གི་ཕ་དགྲ་ཡེ་རྒྱུ་མ་རེད་དེ་རེད། གྱོད་མ་རིག་གང་གི་ཟི་རྒྱག་མི་ཉན་ན། ཆུ་མ་རིག་གང་གི་བཟང་བྱ་མི་ཉན་ན་དེ་རེད། བྱ་འདིའི་མགོ་རུ་གང་ཐང་གི་ངའི་ཕྱི་བཅུ་གི་ཁྲ་བོ་གླང་ཟིག་རྒྱུ་ནི་ངའི་སྒེར་བཅུ་གི་འདབ་མ་རློན་ཟེར་རྒྱུ་རེད་དེ་རེད། འུ་ཁག་གཉིས་ཀྱི་བར་དུ་ན་ཉེ་བ་དུག་འདྲ་གི་ཡུར་ལང་གི་དགྲ་བཀག་དང་སྐྱེ་ཟི། སྤྲིན་ནག་དུས་འདྲ་གི་བར་སྣང་གི་ཆར་བཀག་དང་སྐྱེ་ཟི་ཡོད་དེ་རེད། ཕྱི་ལྕགས་ལྕང་སྔོན་མོའི་ཚང་མ་གི་ནང་ནང་པད་མ་དཀར་བོའི་ཁ་བྱེ་རྒྱུ་མ་རེད་དེ་རེད། དེའི་མགོ་རུ་གང་ཐང་གི་སྟེང་གི་འུ་ཁག་གཉིས་ཀྱི་བར་ཧར་ཉེ་བྱང་ཁུར་གི་ལྕགས་ཟི་ཚུར་ཉེ་བ་ཁུར་གི་འཐབ་ཟི་ཡོད་དང་ན་ཁྱོད་གསོན་ཏེ་ཁོ་རྒྱུ་རེད། འདང་རྒྱག་ཁོ་རྒྱུ་རེད་དེ་རེད། ལྷ་བླ་མ་ཡིན་ན་སྒོམ་སྒོ་ཅིག་མ་ཟེར། ཤ་རི་པ་ཡིན་ན་དོག་སྒོ་ཅིག་མ་ཟེར་དེ་རེད། ང་ལུས་གི་ལམ་ཡོད་ས་ཟི་གཟུགས་གི་སྲིབ་ཡོད་ས་ཟི་གི་ང་ཁ་སྐད་ཆ་གླང་ལོར་གྱི་ཟི་བཤད་དེ་དགོ་ཟི་དེ་དགོ་དེ་རེད། གནམ་མར་སྔོན་གྱིས་ན་སེ་བཟོ་རྒྱུ་རེད། སེ་གྲིབ་ཀྱག་གནམ་གི་རྒྱང་ཤང་རྒྱུ་རེད། སྡེ་ཆེ་པོ་གྱིས་ན་སེ་བཟོ་རྒྱུ་རེད། རྒན་སེ་ལ་ཅོ་ཀག་གཞི་མ་རྒྱུ་རེད། དུ་ཅིག་མ་ཡེ། ལྕགས་བར་རྟ་ཧོང་གི་སག་དར་ཡེ་རྒྱུ་རེད། དུ་ཅིག་མ་ཡེ་དེ་རེད། འུ་ཁག་གཉིས་ཀ་ཆི་མོ་ཡིན་འདྲེ་ཟི་དུས། མ་རིག་ཧག་གི་ཧབ་ས་འདྲེ། མ་ཤེས་ཧང་གི་དུག་ཐང་རེད། ལོ་ཤོར་གི་དོན་ཆེན་བྱུང་ཐ་ད་ནི་བྱུང་ན། མཚན་མུན་ནག་ནང་ན་མདའ་འཕངས་ན། ལྷ་ཡི་ཤེས་མགོན་པོ་བཤད་ན་ཁེ་སོང་ན། ངེད་གཉིས་པ་རྒྱ་དར་དཀར་བོ་གཅིག་གཤགས་དང་ཨེ་རེད་ཟེར། ངའི་བཙོག་པ་གཙང་རྒྱན་སྔོན་མོ་གཅིག་བཀྲ་དང་ཨེ་རེད་ཟེར་མྱོང་བ་དེ་རེད། འདི་ཟངས་ཐུར་གི་མགོ་ལྕགས་ཐུར་གི་གཅིག་མ་ཟུག་ན། ཁོ་རྒྱལ་བོ་བསྡད་ན་མི་ཟུག་ར་ཁྲ་ཤི་བ་མི་བསྡུབ་ཟེར་ནི་ཡིན་ན། དེ་ཉི་མ་གཅིག་གི་ཤར་གྱི་བ་བསམ་པ་དོན་ན་དུ་རིག་པ་ལྟ་ན་ཧབ་ད་ཁྱེད་རང་ཡིས། བཙན་རྫོང་ཚེར་མ་འདྲ་འདྲ་རེ་གི་ལག་པ་དྲོན་པོའི་དང་ཁ་དམར་བོ་བཟུང་ཕྱག་དང་ནི་མ་རེད་ན་དེ་རེད། དེ་ཁྱོད་སྐོར་བོ་རྒྱོ་འཕྲུལ་འཁོར་དབང་མི་དེ་ཡིན་ད་ངའི་སྐོར་བོ་རྒྱོ་འཕྲུལ་འཁོར་དབང་མི་དེ་ཡིན་དེ་རེད། འཕྲུལ་འཁོར་དབང་མི་གི་དབང་མི་ཐོ་བརྒྱབ་སོང་ན། ཁྱོད་ཁམས་ཀྱི་གཟི་གི་ཁྱོད་ན་སྙིང་ཆག་མདའ་གི་མི་ཆོད་རྒྱུ་ཟི། བློ་ཕ་ཡུལ་བདེ་ན་མཆི་ཡུལ་མི་བདེ་རྒྱུ་ཟི། སེམས་གང་གིར་བདེ་ན་གང་ཤང་མི་བདེ་རྒྱུ་ཟི། མགོ་ལ་དུས་བཙུགས་ན་དར་བཟོ་ན་དགོང་ཉི་མ་ཤར་ན་མི་བརྗེད་རྒྱུ་ཟི། སེམས་གང་གིར་སྐྱིད་ན་སྡུག་ཟིག་ཡོད་ན་དར་དཀར་རུ་གཤེགས་ན་མི་ཤོག་རྒྱུ་ཟི། ཁག་ཉ་ཨེ་ཡོད་གོ། ངས་ཅིག་མེད་གི་བསམ་གི་དེ་རེད། ལུས་གི་ལམ་ཡོད་ས་གཟུགས་གི་ཧྲིལ་བོ་ས་ཟིག་གི་དགོས་རྒྱུ་རེད་དེ་དགོས་རྒྱུ་རེད་དེ་རེད། འདི་མ་གཏོགས་སྐྱེར་བ་བརྒྱད་གསུམ་གི། ད་ལྟ་ང་ཁྱིམ་འདྲེ་དུས་དེ་ཁར་གི་ན་ཟ་ལུ་བའི་ལག་གི་ན་ལེན་ལུ་བའི། ཁར་མ་མཆུ་ཁྲག་ཡུག་མ་རྡོ་ཁྲག་རེ་གི་སྟེང་གི། ཙ་ག་ཙི་གེ་རེ་ལོབ་ཡོད་ན་ཐང་ད་ན། འོ་ཡ་ཚེ་འདི་ཕྱི་ལས་རྒྱུ་འབྲས་ཟེར་རྒྱུ་ཁེན་ལས་དགོས་རེད་འུ་ཅི་དེ་རིང་ཁ་རྩང་། ལས་འབྱུང་བཞི་རྒུད་པའི་རྒན་པོ་ཚོ་ལས་རྒྱུ་འབྲས་བསླུ་བ་མེད་པ་དེ་ལྷོད་མི་གཅིག་སྤང་བླང་མ་བྱས་ན་སྡུག་བསྔལ་གྱི་འདབས་སུ་ཚུད་པ་ན་བློ་ཉེས་པའི་རང་རྟགས་རྒྱུད་ལ་སྨིན་ཟེར་རྒྱུ་བཟོ་རྒྱུ་མཉམ་འཇོག་རེ་བྱེད་དགོས་ཧ་སྐྱེས་པའི་བུ་ཆ། ངས་ཁྱེད་ཅག་ག་སྟག་གི་བའི་ཟ་ལབ་ཟི་འབྲོང་གི་བའི་གདོང་ལབ་ཟི། བཤད་དགོས་རྒྱུ་མ་རེད་དེ་རེད། ཤཱཀྱ་ཐུབ་པ་ཆོས་འབྱུང་ཁུངས་མི་དགོས་རྒྱུ་ཟེར། ཐུགས་རྗེ་ཆེན་པོ་མ་ཎི་ལོ་རྒྱུས་མི་དགོས་རྒྱུ་ཟེར། ཁྱེད་གུང་ཐང་ལྷ་མྱི་རྒན་གསུམ་ཟེར་རྒྱུ་རྒྱ་ཁ་ཁན་གཏོང་ཤི་ལག་ཁན་ཡོད། ངའི་ཁག་གཉིས་ཀ་བདག་ཟེར་རི་ད་ཧབ་བཟོ་བཙན་ཉམས་ཁྲ་ད་ཤེས་ཟེར་ཡོད། འདི་ཁོ་གི་ནང་སྙིང་ལྕགས་ཐར་གི་ཡིད་ད་ཡོད་དེ་རེད། འོ་ཡ། འདི་སྟག་གི་ཡང་སང་ཟེར་རྒྱུ་དུ་ཐོད་པ་རྒྱ་ཤོག་དཀར་རུ་སྲབ་ཡིན་ན་འདི་སྟག་དང་སྤྲིན་རི་སྨུག་ཁུང་ཐུག་ཡིན་དེ་རེད། གོང་མོ། སྟོད་མངའ་རིས་ལ་དྭགས་རྒྱལ་བོའི་ལི་གདོང་ས་མན་ཆད་སྨད་རྒྱ་ནག་ཙོང་ཁ་རྒྱལ་བོའི་དར་ཐག་ས་ཡན་ཆད་དེ། ད་འདི་ཁྲ་ཁྲ་འུག་གི་སྒྲོ་འདྲ་འདྲ་འཇའ་འཇར་སག་ལི་སོ་འདྲ་འདྲ་ཐོན་ནི་ཟིག་ཡིན་དེ་རེད། འཇིག་རྟེན་ཁམས་དུ་ན་ཅོག་གི་ཁ་བྱས་དུས། ཅི་ཡར་ཤིན་ཐན་དམར་བོ་བང་བླང་ཟེར་རྒྱུ་བཟོ་ད། ཚིག་གི་ཐོང་སོ་སྔོན་མོ་ལ་ས་བརྡབ་ཟེར་རྒྱུ་བཟོ་ད། ཅོག་གི་མུ་མཛོ་ར་རང་ཅི་ན་བསྐོར་ཟེར་རྒྱུ་བཟོ་ད། གདན་གྱི་འབྲུ་དྲུག་ལོ་མ་ལག་བླང་ཟེར་རྒྱུ་བཟོ་ད་དེ་རེད། ད་ཚིག་བདེན་པ་བླང་དགོས་དེ་རེད། བདེན་དེ་དུས་རགས་གསུམ་གྱི་རྩེ་གཅིག་བཅའ་དགོས་རྒྱུ་རེད། རྫུན་དེ་དུས་ལུང་གསུམ་གྱི་མདོ་གཅིག་བཅའ་དགོས་རྒྱུ་རེད་དེ་རེད། རྒྱལ་ཁབ་ཀྱི་ངེས་ཁག་ཉག་འགྲིམ་འགྲུལ་གྱི་ཡ། གཞི་བྱེས་རིག་གནས་ཆེད་གཉེར་གྱི་ལས་ཁུངས་བཟོ་འདྲ། ཆེད་ལས་ཀྱི་མི་སྣ་བཟོ་འདྲ། དེའི་ངེས་ཁག་གཉིས་ཀ་འགྲིམ་འགྲུལ་དོན་ཆེན་གྱི་ཡི་གེ་མ་རབས་བྱིན་ནོ་ཆུ་ཟིབ་ཟིག་ཡོད་ཟེར་དུས། འོ་ཡ། ངས་ལྐུགས་གསུམ་གཉིས་ནས་མ་རབས་དུས། ཁྱེད་མགྱོགས་ཚད་རྒྱ་ཆེ་ལས་སྒར་ཁྱེར་འོང་ངེས་ད་རྒྱབ་དང་འོག་བརྫིས་ཡོད་ད་མེད་དེར། ཁྱོད་དེ་རིང་ཁ་རྩང་ཉི་ཟླ་ཧ་ཅང་ནང་ཐིན་རྒྱ་མཚོ་འཕར་བ་ནང་དྲངས་ད་ཁྱེར་འོང་ཡིན། ད་ཁ་མ་ན་ན་ཁྱི་ཞིག་གི་ཆོག་ག་ཧོ་མ་ན་ན་ཁྱི་ཟུག་ཆོག་ག་གནམ་ཀ་བ་མེད་པའི་ཁར་ཞིབ་ཀི་བ་སྣ་ཟིག་མེད་པའི་སྐོར་འགྲོ་ཟིག་ན་ཅིག་ཆོག་གི་བསམ་ནི་རེད་དེ་རེད། ད་ཁ་ཆེ་ན་སྣ་གི་ཁ་ཞིབ་ཡིན་རྒྱུ་འདང་རྒྱབ་ཁི་ཡོད་རྒྱུ་རེད་དེ་རེད། ཁྱད་པར་དུ་བཤད་ན་དར་ང་ཚོ་ཙ་ག་ཙི་གི་རེད་ལོབས་ཡོད་རྒྱུ་རེད། རེད་ད་ནི་ཕྱི་ཆོས་ཀྱི་གནས་རེད། ཕྱིར་བུ་གི་དོན་རེད། ལས་རྒྱུ་འབྲས་ཟེར་རྒྱུ་འདང་རྒྱབ་དགོས་འདྲེ། སྟབས་གང་གི་གོ་ལྡོག་ཆ་ཚིག་ད་ནི་རྒྱུ་མའི་ནོར་རྫས་ཟིག་ཁྱོད་མ་ཆགས་ཟེར་རྒྱུ། ངས་ཁྱེད་སྐུར་ཧ་ཤི་ཡིན་ན་རྡོ་བ་ཐོང་སྐུར་མ་ཧམ་གཙང་ཡིན་ན་གཞི་ན་ཐོང་དེ་རེད། འོ་ཡ། ཁྱོད་རྒྱུ་འབྲས་ལྟར་ང་དགག་བྱ་གི་ལམ་དེ་འདང་རྒྱབ་དགོས་དེ་རེད། འུ་གཉིས་དོན་མི་གི་དོན་མི་ད་གདོང་ཁ་གཅིག་ན་ཁྱོད་ཁྲི་ལ་21་བབ་གི་ད་མ་བབ་གི། ཁྱོད་ཉག་གསུམ་ལག་པ་མགོ་ཐོག་སུ་ཆིས་ད། ཁྱོད་ལང་གསུམ་ལག་པ་བྲང་ཐག་སུ་ཆིས་ད། ཁྱོད་ཧ་སྐོར་རི་མྱི་ཡི་ར་བསམ་བློ་ཟི་ཚང་། ཁྱོད་ཁུ་ཚུར་སྐོར་རི་རང་ཡི་ར་རྩིས་དྲུག་ཟི་ཆིས་ད། འདིའི་ནང་ན་ཧ་གི་གངས་སེང་དཀར་མོ་ཁྱེར་སྟག་གི་ཡི་རི་རྒྱུ་བོ་ས་མ་ཧྲག་ཡིམ་མཚོ་ཕྱུག་མོ་ཅ་ཆང་གི་མཚོ་མོ་མཆིས་བོ་ས་ཟི་རེད་ན། ཁ་རྒྱུ་མའི་ཧུབ་བྱེད་འདོད་བྱེད་དུས་བློ་རྒྱུ་མའི་ཉེ་བར་སེམས་ཀྱི་ཡང་འདི་ས་ཟི་གཅིག་རེད་ཟི་དུས་མ་རེད་དེ་རེད། ཁ་ངན་མགོ་ད་ཤོར་ན་ལུས་ངན་ཁྲི་མ་ཐོག་ཟེར་རྒྱུ་ཟི་འོང་རེད། ཁྲིམས་ས་ཡ་དམ་གོང་མ་ཟེར་རྒྱུ་བཤད་ན་སྐད་འགོག་མ་དགོས་ས་རེད། འོ་ཡ། ད་སྐད་ཆ་དུ་མ་ཟི་ཟི་གོང་ཐང་ལྷ་མྱི་རྒན་གསུམ་གི་རྒྱལ་ས་སྙན་ལམ་བཞག་ནི་དེ་ཧན་ཆུ་གི་ཅིག་ག་མེད། རེད། འདིར་བཞུགས་སྐུ་མགྲོན་རྣམ་པ། ཕྱི་ནས་ཆུ་བོའི་འགྲན་ཞུགས་ཨང་རྟགས་25་པ་མཚོ་ལྷོ་འགྲན་ཁུལ་ནས་ཡོང་བའི་ལྷ་དཔལ་ར། འགྲན་ཞུགས་ཨང་རྟགས་26་པ་མཚོ་བྱང་འགྲན་ཁུལ་ནས་ཡོང་བའི་ལྷ་ཐར་འབུམ་གཉིས་ཀྱི་མཇུག་མཐའི་སྐར་གྲངས་གཅིག་ལྟ་རྒྱུ་ཡིན། འགྲན་ཞུགས་ཨང་རྟགས་25་པ་མཚོ་ལྷོ་འགྲན་ཁུལ་ནས་ཡོང་བའི་ལྷ་དཔལ་གྱི་ཆེས་མཐོ་བའི་སྐར་གྲངས་100.491་དང་། ཆེས་དམའ་བའི་སྐར་གྲངས་7.983་བླངས་རྗེས་ཀྱི་མཇུག་མཐའི་སྐར་གྲངས་100.19་རེད། འགྲན་ཞུགས་ཨང་རྟགས་26་པ་མཚོ་བྱང་འགྲན་ཁུལ་ནས་ཡོང་བའི་ལྷ་ཐར་འབུམ་གྱི་ཆེས་མཐོ་བའི་སྐར་གྲངས་9.217་དང་། ཆེས་དམའ་བའི་སྐར་གྲངས་8.92་བླངས་རྗེས་ཀྱི་མཇུག་མཐའི་སྐར་གྲངས་9.45་རེད། རེད། དེ་ནས་ཁྱོད་འགྲན་ཞུགས་ཨང་རྟགས་27པ་གཡང་སེང་དང་འགྲན་ཞུགས་ཨང་རྟགས་28པ་དགའ་ཡ་ཅོ་རིན་འདི་གཉིས་ཀྱིས་ད་འགྲིམ་འགྲུལ་ཆག་སྒོ་གི་དང་འབྲེལ་ནོ་གི་འདི་མོ་གྱོད་དཔེ་ཟིག་འདི་མོ་ད་ལས་གཏམ་བཤད་གནང་ནི་རེད། དེ་ན་ཁྱོད་ཐོག་མར་འགྲན་ཞུགས་ཨང་རྟགས་27པ་ཀན་ལྷོ་འདྲེན་མཁན་ནས་ཡོང་བའི་གཡང་སེང་དེ་འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པ་གིས་བྱིན་ནོ་གི་སྐར་མ་གཅིག་ལྟ། 8.251། 7.779། 7.703། 7.926། 7.679 བཅས་རེད། རེད། ཁིར་གཉིས་ཀྱིས་གྱོད་དཔེ་འདི་མཚོན་གྱིས་ན་ལས་བསམ་ས་མ་སོང་བསགས་ས་སོང་ངེ་རྡོ་ཡ་མའི་ཆག་ཁ་འཕྲེད་ཀི་ཞིག་སོང་ངེ་ད་ལས་མྱི་ལས་རིན་ཆེན་ན་ཆག་སྒོ་ར་མྱི་རྩ་མྱི་བདག་འདི་དག་གྱོད་ཚིག་བྲིས་ད་ལས་གཏམ་ཧར་བཤད་ཚུར་བཤད་ཟིག་ཡིན་ནས་ལོག་པ་མྱ་ཡི་སུ་རང་ར་ཡང་ན་ར་བྲག་ཡི་གེ་སུར་ནོ་གཅིག་བལྟས་ཐ། ད་ན་ཕྱི་ནས་ཁྱོད་འགྲན་ཞུགས་ཨང་རྟགས་28པ་མགོ་ལོག་འདྲེན་མཁན་ནས་ཡོང་བའི་དགའ་ཡ་ཅོ་རིན་འདི་དག་གོ་འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པ་གིས་བྱིན་ནོ་གི་སྐར་མ་གཅིག་ལྟ། 8.823། 9.166། 9.506། 9.562། 9.598 བཅས་རེད།